ཀུན་གླེང་གསན་གཟིགས་གནང་མཁན་རྣམ་པར་VOA ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་གསལ་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། རྒྱ་གར་དབུས་བོད་མིའི་འཛིན་སྐྱོང་ཚོགས་པའི་འོག་ཡོད་པའི་བོད་གཞུང་གཏན་ཉིན་སློབ་གྲྭ་ཁག་གི་འཛིན་སྐྱོང་དབུས་བོད་མིའི་ཤེས་རིག་ལས་ཁུངས་ལ་ཡང་རྩིས་སྤྲོད་གནང་རྒྱུ་གཏན་འཁེལ་ཟིན་ཡོད་པ་བཞིན། མ་འོངས་པར་གཏན་ཉིན་སློབ་གྲྭ་དེ་དག་གི་གནས་བབ་དང་ཤེས་ཡོན་སློབ་གསོའི་ལས་འཆར་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། གསར་འགྱུར་གོ་སྒྲིག་མ་ཞུས་གོང་དེ་ད་ལྟ་ང་ཚོ་གནས་ཚུལ་འབྱོར་བར་གཞིགས་ན། ཨ་ནི་ཁ་སང་ཕྱི་ཚེས་19་རེས་གཟའ་མིག་དམར་ཉིན་བོད་ནང་ལ་ཡང་བོད་མི་ན་གཞོན་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་འདུག་ཅེས་ཐོན་ཤག་གནས་ཚུལ་འབྱོར་བར་གཞིགས་ན། ཨ་ནི་ཁ་སང་བོད་ཀྱི་ས་ཁུལ་ཨ་མདོ་རྔ་བ་མཛོད་དགེ་རྐྱང་ཚ་ཡུལ་ཚོ་དགའ་གདོང་སྡེ་བའི་ཨ་ནི་རང་ལོ་17་ཡིན་པ་རིན་ཆེན་དང་རང་ལོ་18་ཡིན་པ་བསོད་ནམས་དར་རྒྱས་གཉིས་ཀྱིས་བོད་ཀྱི་དགོང་དྲོའི་ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་ཡང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དྲག་གནོན་གྱི་སྲིད་བྱུས་ལ་ཡང་ངོ་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་ཤག་ཨ་ནི་ཁོང་གཉིས་ས་གནས་དེ་ག་ལ་ཡང་འདས་གྲོངས་སོང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་ཡིན་ན་ཡང་ཁོང་གཉིས་སྐབས་དེ་ལ་ཡང་འབོད་ཚིག་གཙོ་བོ་གང་གྲགས་ཡོད་མེད་ཀྱི་སྐོར་ལ་ཡང་ད་ལྟ་གནས་ཚུལ་ཞིབ་པ་གང་གསལ་པོ་ཤེས་རྟོགས་ཐུབ་ཀྱི་མི་འདུག་ཕྱི་ལོ་2009་ནས་བཟུང་བོད་ནང་ལ་ཡང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཡང་ངོ་རྒོལ་གནང་མཁན་ད་བར་བོད་མི་104་བྱུང་ཡོད་རེད། ཨ་ནི་གོང་དུ་ཞུས་པའི་གནས་ཚུལ་སྐོར་ལ་ཡང་ཞིབ་ཕྲ་ཤེས་རྟོགས་བྱུང་བའི་རྗེས་སུ་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་རྗེས་མ་ཁག་གི་ནང་ལ་ཡང་ཞུ་རྒྱུ་འབད་བརྩོན་ཞུ་གི་ཡིན། ད་ལྟ་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་ཡང་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་ཡང་བསྐྱར་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་དང་། བཙན་བྱོལ་བོད་མི་རྣམས་ཀྱིས་བོད་མིའི་རང་དབང་རྩ་དོན་གྱི་སླད་ལ་སྐུ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་ཚོགས་འཛོམས་གནང་བ་དང་འབྲེལ། རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་དེ་དག་གིས་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཏུ་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པར། རྒྱལ་སྤྱིའི་ཡུལ་ཁག་གིས་བློ་འཚབ་དང་འབྲེལ་རྒྱ་ནག་ལ་བོད་ཀྱི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་དག་ལ་འགྱུར་བ་གཏོང་དགོས་པའི་ནན་སྐུལ་བྱས་ཡོད་པའི་སྐོར་དང་། ཨ་མི་རི་ཀའི་དྲ་རྒྱའི་བསྟི་གནས་ཁང་གིས་འཛམ་གླིང་གི་ནང་ལ་དྲ་རྒྱའི་ཐོག་ལ་གནས་ཚུལ་གསང་ཉུལ་དང་རྐུ་འཁྱེར་བྱེད་མཁན་ལྟེ་བ་དེ་ནི་རྒྱ་ནག་ཡིན་པའི་ར་སྤྲོད་བྱས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་གྱིས་ཕྱི་མི་གཞིས་སྡོད་པའི་ཁྲིམས་གཞིར་བསྒྱུར་བཅོས་གཏོང་འཆར་ཡོད་པའི་གནས་ཚུལ་ཞིག་ཕྱིར་བསྒྲགས་བྱུང་བའི་རྗེས་སུ་སྲིད་དོན་གྱི་རྩོད་རྙོག་ཆེན་པོ་ཞིག་ལངས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་ད་རེས་ཡང་བསྐྱར་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་2་པའི་ཚེས་17་རེས་གཟའ་ཉི་མའི་ཉིན་མོ་དེ་ལ་བོད་མདོ་སྨད་ཨ་མདོ་བླ་བྲང་གི་ནང་ལ་རང་ལོ་49་སོན་པའི་བོད་མི་གནམ་ལྷ་ཚེ་རིང་ཞུ་བ་ཡིས་བླ་བྲང་གྲོང་ཁྱེར་གྱི་དྲག་ཆས་ཉེན་རྟོག་པའི་ལས་ཁུངས་ཀྱི་མདུན་དུ་ཁྲོམ་ལམ་གྱི་ཐོག་ལ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་བྱུང་ཡོད་པ་རེད། ད་འདིར་བརྙན་པར་གཟིགས་བཞིན་པ་འདིའི་གནས་ཚུལ་ནས་ཤེས་གསལ་ལྟར། ཁོང་གི་ལུས་ལ་མེ་ཕུང་ཧ་ཅང་ཆེན་པོ་འབར་བཞིན་པའི་རྐྱེན་གྱིས་ཁོང་འདས་གྲོངས་སོང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་པ་ན། དེའི་ཉིན་མོ་དེ་ལ་ལོ་གསར་འཁེལ་བའི་སོགས་ལ་བརྟེན་ནས་སྲང་ལམ་གྱི་ཐོག་ལ་བོད་མི་ཧ་ཅང་ཉུང་ཉུང་ལ་མཐོང་རྒྱུ་མེད་ཀྱང་། ཉེ་ཆར་རྒྱ་ནག་གཞུང་གིས་རང་སྲེག་ངོ་རྒོལ་དང་འབྲེལ་ཡོད་བོད་མི་ཚོའི་ཐོག་ལ་ཉེས་འཛུགས་འདྲ་མིན་གྱི་ཐོག་ནས་དམ་དྲག་འཛིན་བཟུང་བྱེད་བཞིན་པའི་གནས་ཚུལ་འདི་དག་གིས་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཡང་བྱུང་ཡོད་སྲིད་པ་ཞིག་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ན། དེའི་རྗེས་སུ་རྒྱ་མི་ཉེན་རྟོག་པ་ཡོང་སྟེ་ཁོང་གི་སྐུ་ཕུང་དང་འཕྲུལ་རྟ་ཞིག་བཅས་ཁྱེར་བ་དང་། ས་ཆ་དེ་ལ་ཆུས་གཙང་སིལ་བྱས་ཏེ་གནས་ཚུལ་བྱུང་ཤུལ་མེད་པ་ལྟ་བུ་ཅིག་བཟོ་ཐབས་བྱས་ཡོད་པའི་གནས་ཚུལ་ཐོན་བཞག་ད་རེས་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་བོད་མི་གནམ་ལྷ་ཚེ་རིང་ནི་ད་ལྟ་རྒྱ་ནག་གིས་ཆ་བགོས་བྱས་པའི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་བསང་ཆུ་རྫོང་གན་ཇི་ཤང་རི་སྔོན་སྡེ་བ་ནས་ཡིན་པ་དང་། ཁོང་གི་ནང་མི་ཤུལ་ལུས་སུ་ཕ་མ་གཉིས་དང་བཟའ་ཟླ་དང་དེ་བཞིན་བུ་ཕྲུག་བཞི་བཅས་ཡོད་པ་རེད། ད་རེས་བོད་མི་གནམ་ལྷ་ཚེ་རིང་གི་རང་ལུས་མེར་སྲེག་གི་ངོ་རྒོལ་འདིའི་རྗེས་སུ་ད་ཆ་2009་ལོ་ནས་བཟུང་བོད་ཀྱི་ནང་ལ་བོད་མི་102་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་དེ་ལ་ངོ་རྒོལ་བྱས་ཡོད་པ་དང་། འོན་ཀྱང་འདི་ལོ་2013་གྱི་ལོ་འགོའི་དུས་རིང་འདི་ལ་ད་བར་བོད་མི་བདུན་ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་ཞི་རྒོལ་མུ་མཐུད་བྱས་པ་འདི་དག་ནི། ཉེ་དུས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རང་སྲེག་ངོ་རྒོལ་འདི་དག་མཚམས་འཇོག་ཡོང་ཐབས་སུ་དངུལ་གྱི་བྱ་དགའི་འགུག་ཐབས་དང་འཇིགས་སྐུལ་གྱི་བཀའ་ཁྱབ་སོགས་བྱ་ཐབས་རིམ་པ་ཞིག་ལག་ལེན་བསྟར་བཞིན་པའི་འོག་ལ། བོད་མི་ཧ་ཅང་མང་པོ་ཞིག་སྡེབ་བཟུང་བྱས་པ་དང་རང་སྲེག་ངོ་རྒོལ་ལ་སྐུལ་འདེད་དང་། ཐེ་གཏོགས་ཡོད་ཚུལ་སོགས་ཀྱི་ཉེས་འཛུགས་འདྲ་མིན་གྱི་འོག་ལ་འཛིན་བཟུང་དང་། སྲོག་ཐོག་ཐེབས་པའི་ཁྲིམས་གཅོད་འདྲ་མིན་བྱེད་བཞིན་པའི་དྲག་གནོན་གྱི་ཛ་དྲག་གནས་སྟངས་འདིའི་འོག་ལ་ད་རེས་རང་སྲེག་ངོ་རྒོལ་གྱི་གནས་ཚུལ་འདི་དག་བྱུང་བཞིན་པ་རེད། རྒྱ་ནག་གི་ནང་ལ་འགོ་ཁྲིད་གསར་པའི་འཕོ་འགྱུར་བྱུང་བའི་རྗེས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་གྱི་ཐོག་ལ་ལངས་ཕྱོགས་ལ་འགྱུར་བ་ཞིག་འགྲོ་སྲིད་པའི་རེ་འདུན་བྱས་ཡོད་ཀྱང་། དེ་ནས་བཟུང་བོད་ཀྱི་ནང་ལ་རང་སྲེག་ངོ་རྒོལ་གྱི་གྲངས་འབོར་དེ་ཇེ་མཐོར་ཕྱིན་ཡོད་པ་དང་། རྒྱ་ནག་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ད་ལྟའི་བར་དུ་བཟང་ཕྱོགས་ཀྱི་འགྱུར་བའི་རྣམ་པ་གང་ཡང་ཐོན་མེད་པར་བརྟེན། ད་ཆ་རྒྱལ་སྤྱིའི་སྡེ་ཚོགས་ཀྱིས་བོད་ཀྱི་ནང་ལ་འུ་ཐུག་གནས་སྟངས་བཟོ་རྐྱེན་རྒྱ་ནག་གི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་བྱེད་དགོས་པའི་དུས་སུ་སླེབས་ཡོད་པའི་རེ་འབོད་དང་གནོན་ཤུགས་ཡང་ཇེ་ཆེར་འགྲོ་བཞིན་པ་རེད། བོད་ཀྱི་ནང་ལ་བོད་མིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་བསྒྱུར་ལ་ཞི་རྒོལ་བྱེད་མཁན་གྱི་གྲངས་འབོར་དེ་ད་ཆ་102་ཟིན་པའི་གནས་ཚུལ་ཐོན་མ་ཐག་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་བརྒྱ་ཕྲག་གིས་བོད་ཀྱི་ནང་ལ་རྒྱ་ནག་གི་དྲག་གནོན་དེ་དག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དང་གདུང་སེམས་མཉམ་སྐྱེད་མཚོན་པའི་མར་མེ་ཁྲོམ་སྐོར་ཞིག་ཀྱང་བྱས་ཡོད་པ་རེད། བོད་ཀྱི་ནང་ལ་བོད་མིའི་རང་སྲེག་ངོ་རྒོལ་གྱི་གནས་ཚུལ་མུ་མཐུད་ཐོན་བཞིན་པའི་རྐྱེན་གྱིས། ད་རེས་ཉེ་ཆར་ཕྱི་ཚེས་18་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་འགོ་ཁྲིད་འོག་ལ། བོད་མི་སེར་སྐྱ་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་བརྒལ་བ་ཞིག་གིས། ལག་ཏུ་རང་སྲེག་ངོ་རྒོལ་བ་རྣམས་ཀྱི་འདྲ་པར་གྱི་འཕྲེད་དར་དང་། བོད་ཀྱི་རྒྱལ་དར་འཁྱེར་ཏེ། བོད་ཀྱི་དཀའ་སྡུག་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་སྡེ་ཚོགས་ཀྱི་བར་ཞུགས་རྒྱབ་སྐྱོར་དགོས་པའི་ཞུ་འབོད་དང་། རྒྱ་ནག་གི་དམ་དྲག་སྲིད་བྱུས་དེ་དག་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། བོད་ཀྱི་ནང་ལ་2009་ནས་བཟུང་ད་བར་བོད་མིའི་རང་སྲེག་ཞི་རྒོལ་གྱི་གནས་ཚུལ་100་ལ་བརྒལ་བ་ཞིག་བྱུང་ཡོད་པ་དང་། འདི་ལོ་2013་གྱི་ཕྱི་ཟླ་2་པ་འདི་རང་གི་དུས་རིང་འདི་ལ་བོད་མི་བཞི་ཡིས་རང་སྲེག་ངོ་རྒོལ་བྱས་ཡོད་པ་རེད། དེ་ཡང་ཕྱི་ཟླ་2་པའི་ཚེས་3་གྱི་ཉིན་མོ་ཨ་མདོ་རྔ་བའི་ནང་ལ་ཀིརྟི་དགོན་པའི་གྲྭ་བློ་བཟང་རྣམ་རྒྱལ་གྱིས་རྒྱ་མི་སྤྱི་བདེ་ལས་ཁུངས་ཀྱི་མདུན་དུ་རང་སྲེག་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད་པ་རེད། ཡང་ཕྱི་ཟླ་2་པའི་ཚེས་13། བོད་ལུགས་ལོ་གསར་གྱི་ཚེས་3་གྱི་ཉིན་མོ་དེ་ལ་བོད་མདོ་སྨད་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་གྱི་ཁོངས་གཏོགས་ཨ་མཆོག་སྨད་ཀྱི་ཀླུ་ཤོད་སྐྱིད་ཡི་ནང་ལ་རང་ལོ་26་སོན་པའི་བོད་མི་འབྲུག་པ་མཁར་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དྲག་གནོན་དབང་བསྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ་ཁོང་སྐུ་གྲོངས་ཡོད་པ་རེད། ཡང་ཕྱི་ཚེས་13་དེ་རང་གི་ཉིན་མོ་དེ་ལ་བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུར་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་དུ་བོད་མི་གྲུབ་ཚེ་ཞུ་བ་ཡིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་སྐུ་གྲོངས་ཡོད་ཀྱང་། བལ་པོ་གཞུང་གིས་ཁོང་གི་སྐུ་ཕུང་ད་ལྟ་ཡང་བོད་མིར་རྩིས་སྤྲོད་བྱས་མེད་པ་རེད། དེ་ནས་ད་རེས་ཕྱི་ཚེས་17་གྱི་ཉིན་མོ་བོད་མི་གནམ་ལྷ་ཚེ་རིང་གིས་རང་སྲེག་ངོ་རྒོལ་དེ་བྱས་པའི་རྗེས་སུ། ད་བར་བོད་མི་100་ལ་བརྒལ་བ་ཞིག་གིས་རང་སྲེག་ངོ་རྒོལ་བྱས་ཏེ། བོད་ཀྱི་ནང་ལ་གནས་སྟངས་འུ་ཐུག་ཐབས་ཟད་དང་ཛ་དྲག་ཏུ་འགྲོ་བཞིན་པའི་དུས་མཚམས་ཤིག་ཏུ་སླེབས་ཡོད་པ་རེད། དེའི་བར་ན་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་བཞིན་དུ་བོད་རང་བཙན་གཙང་མ་ཡིན། བོད་ཀྱི་ནང་ལ་དམར་གསོད་མཚམས་འཇོག་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སོགས་ཀྱི་སྐད་འབོད་བྱེད་བཞིན་དུ། རྒྱལ་སྤྱིའི་སྡེ་ཚོགས་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གསར་འགོད་པར་བརྗོད་དོན། Up to now, 102 Tibetans have བོད་ཀྱི་ནང་ལ་ད་བར་བོད་མི་102་ཀྱིས་རང་སྲེག་ངོ་རྒོལ་བྱས་ཏེ་མང་ཆེ་བ་འདས་གྲོངས་སོང་ཡོད་རེད། གནས་ཚུལ་འདི་ཡིས་བོད་མི་རྣམས་རྒྱ་ནག་གི་དབང་བསྒྱུར་འོག་ལ་སྡོད་འདོད་མེད་པ་དང་། ང་ཚོར་རང་དབང་དང་གོང་ས་མཆོག་བོད་ལ་གདན་ཞུ་དགོས་པའི་རེ་འདུན་གྱི་བརྡ་འཕྲིན་གསལ་པོ་ཞིག་གཏོང་གི་ཡོད་རེད། Return of His Holiness the Dalai Lama to Tibet. ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ངོ་རྒོལ་ལས་འགུལ་དེ་གོ་སྒྲིག་གནང་མཁན་93་ལས་འགུལ་ཚོགས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་ཡོངས་མང་གཙོ་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་འཐུས་མི་རྣམས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱལ་སྤྱིའི་སྡེ་ཚོགས་ལ་འབོད་སྐུལ་དང་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་གསུམ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། མཐའ་སྡོམ་དུ། གལ་སྲིད་བོད་ཀྱི་ནང་ལ་བོད་མིའི་རང་ལུས་མེར་སྲེག་གི་ཞི་རྒོལ་འདི་དག་མཚམས་འཇོག་དགོས་ཚེ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་དག་ལ་འགྱུར་བ་ངེས་པར་དུ་གཏོང་དགོས་ཅེས་དང་། དེ་ལྟར་མ་བྱས་ཚེ་གནས་སྟངས་ཇེ་སྡུག་ཏུ་འགྲོ་ཉེན་ཡོད་པ་འདིའི་ལས་ཁག་འགན་འཁྲི་ཡོངས་རྫོགས་རྒྱ་ནག་སྲིད་གཞུང་གི་ཐོག་ལ་ཡོད་ཅེས་འཁོད་ཡོད་པ་རེད། ཡང་ཕྱི་ཚེས་18་དེ་རང་གི་ཉིན་མོ་དེ་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་སེར་སྐྱ་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་བོད་ཀྱི་ནང་ལ་བོད་མིས་རྒྱ་ནག་གི་བཙན་གནོན་དབང་བསྒྱུར་ལ་རང་སྲེག་ཞི་རྒོལ་དང་དཀའ་སྡུག་མྱོང་བཞིན་པའི་བོད་འབངས་ཀྱི་བློ་སེམས་གཅིག་སྒྲིལ་གྱི་རྣམ་པ་མཚོན་པའི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ནས་ཡོང་བའི་བོད་དོན་རྒྱབ་སྐྱོར་བ་ཨེ་ལི་ན་ཡིས་བོད་མིའི་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། I'd like to support the non-violent struggle of Tibetan people. ངས་བོད་མི་ཚོས་རང་སྲིད་རང་སྐྱོང་ངམ་ཡང་ན་རང་དབང་གི་དོན་དུ་འཚེ་མེད་ཞི་བའི་སྒོ་ནས་རྩོད་ལེན་བྱེད་བཞིན་པ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། བོད་མིའི་རང་དབང་དང་གོང་ས་ཏཱ་ལའི་བླ་མ་མཆོག་བོད་ཀྱི་ནང་ལ་ཕྱིར་འབེབས་གནང་རྒྱུར་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། For His Holiness to return. Now I think this problem བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་རྒྱལ་སྤྱིའི་གསར་འགོད་པ་ཚོར། བོད་ཀྱི་ནང་ལ་བོད་མིའི་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བཞིན་པ་འདིས་རྒྱ་ནག་གི་སྲིད་བྱུས་འདི་དག་ལ་བརྟེན་ནས་དཀའ་རྙོག་ཞིག་ཡོད་པ་གསལ་པོ་མཚོན་གྱི་ཡོད་པར་བརྟེན། ཐུན་མོང་བདེ་དོན་གྱི་ཆེད་དུ་དཀའ་རྙོག་དེ་དག་སེལ་ཐབས་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། Sort of unrealistic policy. རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རང་སྲེག་ངོ་རྒོལ་དེ་དག་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་ཡོད་པའི་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། སྔ་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཡུལ་ཁག་མང་པོས་བོད་ཀྱི་ནང་ལ་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འདིའི་རྒྱུ་རྐྱེན་རྒྱ་ནག་གི་སྲིད་བྱུས་དེ་དག་ལ་བཅོས་སྒྲིག་ངེས་པར་དུ་བྱེད་དགོས་པ་དང་། བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་ཤེས་རྟོགས་ཀྱི་ཆེད་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་གསར་འགོད་པ་རྣམས་འགྲོ་སྐྱོད་བྱེད་བཅུག་དགོས་པའི་རེ་སྐུལ་ཡང་ཡང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་འདི་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་ཡོངས་ཀྱིས་ཉིན་གཅིག་དུས་གཅིག་ཏུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་འཚོགས་རྒྱུའི་གསལ་བསྒྲགས་གནང་དོན་ལྟར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་ས་ཕྱོགས་གང་སར་སྨོན་ལམ་མཆོད་འབུལ་གྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་རེད། སྐྱེས་བུ་གསུམ་གྱི་བླང་དོར་སྟོན་པའི། གང་ལུང་འཁོར་འདས་རྒྱན་གྱུར་རྒྱལ་བའི་དཔལ་ངོ་མཚར་ལེགས་བཤད། བོད་ཀྱི་ནང་ལ་བོད་མིའི་ཞི་རྒོལ་གྱི་གནས་ཚུལ་ཟམ་མ་ཆད་པ་ཞིག་བྱུང་བཞིན་དུ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྲིད་བྱུས་དེ་དག་དྲག་རྩུབ་ཇེ་ཆེར་འགྲོ་བཞིན་པར་བརྟེན། ད་ཆ་ཛ་དྲག་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་སྡེ་ཚོགས་ཀྱིས་དོ་སྣང་དང་བློ་འཚབ་ཆེན་པོ་བྱེད་བཞིན་པ་དང་ཆབས་ཅིག་རྒྱ་ནག་སྲིད་གཞུང་ལ་བོད་ཀྱི་ཐོག་ལ་སྲིད་བྱུས་དེ་དག་ལ་བསྐྱར་ཞིབ་བྱེད་དགོས་པའི་བརྒྱུད་སྐུལ་གནོན་ཤུགས་དེ་ཡང་ཇེ་ཆེར་འགྲོ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། Purely about the འདས་པའི་གཟའ་པ་སངས་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཝིག་ཊོ་རི་ཡ་ནུ་ལན་གྱིས། བོད་མི་ཚོས་རང་ལུས་མེར་སྲེག་མ་གཏོང་ཞེས་གསུངས་ཡོད་པས། རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་ནས་ཐོན་བཞིན་པར་ང་ཚོར་སེམས་འཚབ་གཏིང་ཟབ་ཡོད། རང་ལུས་མེར་སྲེག་བཏང་མཁན་དང་གཏོང་བསམ་མཁན་ཚོས་རྣམ་འགྱུར་སྟོན་རྒྱུའི་ཐབས་ལམ་རྩེ་གྲ་དེ་ལྟར་ཡིན་མིན་བསམ་བློ་ནན་པོ་གཏོང་རོགས་གནང་། མ་ཟད་ང་ཚོས་རྟག་ཏུ་བྱས་པ་ལྟར། རྒྱ་ནག་གཞུང་གིས་བོད་དུ་དངངས་འཚབ་དང་སུན་སྣང་སྐྱེ་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་དེ་དག་སེལ་དགོས་ཅེས་གསུངས་འདུག། Yourself, and we also, as we always do, call on the Chinese government to address its own ཨ་རིའི་ཕྱི་སྲིད་ལྷན་ཁང་གི་གསར་འགོད་སྐོང་ཚོགས་སྐབས་ལན་འདེབས་དེ་མ་གནང་བའི་ཉིན་གཅིག་གོང་། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་སྲིད་སྐྱོང་མཆོག་གིས་གཟའ་ཕུར་བུའི་ཉིན་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་བཏང་མཁན་བོད་མི་100་བརྒལ་བ་དང་བསྟུན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཆེད་དུ་བོད་དུ་གཟིགས་སྐོར་གནང་སྟེ། རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་རྐྱེན་ངོ་མ་རྟོག་ཞིབ་གནང་དགོས་ཅེས་འབོད་སྐུལ་གནང་ཡོད་པ་རེད། དེང་སྐབས་བོད་ཀྱི་ས་ཁུལ་དུ་བོད་མི་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་གྱི་ཡོད་ལ། ས་ཁུལ་ཁག་ཅིག་ཏུ་གནས་ཚུལ་རིམ་པ་གཉིས་པ་གསུམ་པ་སྟེ། འབྲེལ་ཡོད་བོད་མི་ཁག་ཅིག་ལ་བཙོན་འཇུག་ཉེས་ཆད་ཕོག་པ་དང་། ནང་མི་དང་གྲོང་རྡལ་དུ་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། དེ་ལྟ་བུའི་གནས་སྟངས་ལ་གཞི་ལྗིད་པོའམ་ཚབས་ཆེན་པོར་ངོས་འཛིན་གྱིས། ཡོ་རོབ་ཡུལ་གྲུ་སུད་སིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དབུས་ལྷན་ཁང་དུ་བོད་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་འདྲ་མཉམ་གནང་དགོས་ཅེས་འབོད་སྐུལ་གནང་བ་མ་ཟད། སུད་སི་གཞུང་གིས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཚོགས་སུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་ཡོད་མེད་མཇུག་སྐྱོང་གི་དྲི་བ་ཡང་བཏང་འདུག། རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་ཚོགས་པ་ཁག་གིས་ལམ་ཁའི་ཐོག་ལས་འགུལ་དང་། གནད་ཡོད་མི་སྣར་བཅར་རྒྱུ། དེ་བཞིན་དྲ་ལམ་ཐོག་བོད་དོན་ལས་འགུལ་སྤེལ་གྱི་ཡོད་ལ། དངངས་འཚབ་ཡོད་ལུགས་གཞུང་དང་གྲོས་ཚོགས་འཐུས་མི་སྒེར་སོགས་ནས་འགྲེལ་བརྗོད་གནང་པ་ཡང་ཐོན་གྱི་ཡོད་པས། Saying how determined the government are to take up with the Chinese government at all levels. ཟླ་བ་འདིའི་ཚེས་13་ཉིན་དབྱིན་ཇི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་བས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་100་བརྒལ་བ་ཙམ་མ་ཟད། བོད་དུ་ཞི་བའི་ངོ་རྒོལ་ཁྱབ་ཆེན་པོ་བྱུང་བའི་རྐྱེན། རྒྱ་ནག་གཞུང་གིས་བོད་དུ་ནོར་འཁྲུལ་ཅན་གྱི་སྲིད་བྱུས་རྣམས་ངོས་འཛིན་བྱ་དགོས་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་སྤྱི་དམངས་ཐོབ་ཐང་ལ་གུས་ཞབས་བྱ་དགོས་པ་དང་། དྲག་གནོན་གྱི་འཇིགས་སྣང་མེད་པའི་ཐོག་ཐུན་མོང་མ་ཡིན་པའི་རིག་གཞུང་གི་ངོ་བོ་སྟོན་རྒྱུར་རང་དབང་སྤྲོད་དགོས་ཅེས་བཀོད་འདུག། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་དྲ་ལམ་བདེ་འཇགས་ལྟེ་གནས་ཁང་གིས་རེས་གཟའ་མིག་དམར་གྱི་ཉིན་མོ་ཤོག་ལྷེ་6་ཡོད་པའི་སྙན་ཞུ་ཞིག་སྤེལ་བ་འདི་ནང་ལ། རྒྱ་ནག་གཞུང་ནི་ཨ་མི་རི་ཀའི་ཚོང་ལས་དང་སྲིད་གཞུང་གཞི་རྩའི་འཛུགས་སྐྲུན་གྱི་དྲ་ལམ་ཁག་གི་ཐོག་ལ་ལྐོག་འཛུལ་དང་གསང་ཉུལ་བྱེད་མཁན་ལྟེ་བ་དེ་རེད་ཅེས་འཁོད་ཡོད་པ་རེད། དྲ་ལམ་བདེ་འཇགས་ཁང་མཱ་ཏི་ཡན་གྱིས་རྒྱ་ནག་གཞུང་གི་ཐད་ཀར་རྒྱབ་སྐྱོར་ལ་བརྟེན་ནས་མིག་རྒྱང་རིང་ཞིང་དྲ་ལམ་གསང་ཉུལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བཞིན་རེད་ཅེས་མཐའ་འདོམས་བྱས་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྙན་ཞུ་དེ་གི་ནང་དུ་ཧྲང་ཧའེ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་ཡོད་པའི་མི་དམངས་བཅིངས་འགྲོལ་དམག་གི་སྡེ་ཁག་613་གི་8ནི་དྲ་ལམ་འཛུལ་གཏོར་བྱེད་མཁན་ལྟེ་བོ་དེ་ཡིན་ཞིང་། སྡེ་ཁག་དེ་ཡིས་ལས་རིགས་མང་པོ་ཞིག་ལ་ཡུན་གནས་ཀྱི་འཛུལ་གཏོར་བྱེད་བཞིན་ཡོད་ཟེར། སྡེ་ཁག་613་གི་8ནི་ཧྲང་ཧའེ་གྲོང་ཁྱེར་གྱི་ནོར་སྲིད་ལྟེ་གནས་ཕུའུ་ཏུང་མངའ་ཁུལ་དུ་ཆགས་ཡོད་པ་དང་། ལས་ཁུངས་དེ་རུ་དབྱིན་ཇིའི་སྐད་དང་རྩིས་འཁོར་གྱི་མཉེན་ཆས། དྲ་ལམ་སྟངས་འཛིན་སོགས་ལ་ཤེས་ཚད་མཐོན་པོ་ཡོད་པའི་མི་སྟོང་ཕྲག་འགའ་ཞིག་གླས་ནས། ཕྱི་ལོ་2006་ནས་བཟུང་ལས་རིགས་སྣ་ཚོགས་ཤིག་གི་སྒྲིག་འཛུགས་141་ཙམ་ནས། ཐེ་ར་བའི་ཊམ་བའི་ཊི་གཏམ་དཀྲུག་བརྒྱ་ཕྲག་མང་པོ་ཞིག་རྐུ་འཁྱེར་བྱས་ཤིང་། འཛུལ་གཏོར་བྱ་ཡུལ་གཙོ་བོ་ནི་ཨ་རིར་ཆགས་ཡོད་ལ། ཁེ་ན་ཌ་དང་དབྱིན་ཇིའི་ནང་དུ་ཡང་འཛུལ་གཏོར་བྱས་ཡོད་པ་དང་། རྐུ་འཁྱེར་བྱས་པའི་གསང་འཕྲིན་གྱི་གྲས་སུ་གཙོ་བོར་ཚོང་ལས་མཉམ་སྡེབ་དང་ཚོང་སྒྱུར། གནད་ཡོད་མི་སྣའི་གློག་འཕྲིན་བཅས་ཡོད་ཟེར། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་སྙན་ཞུ་དེ་གི་ནང་གི་དཔང་རྟགས་ལ་དོགས་འདྲི་བྱས་ཡོད། 我们多次强调，网络攻击具有跨国性和匿名性的特点。 ང་ཚོས་དེ་སྔོན་ཐེངས་མང་པོར་བཤད་ཟིན་པ་ལྟར། དྲ་ལམ་འཛུལ་གཏོར་ལ་རྒྱལ་མཚམས་བརྒལ་བ་དང་མིང་གསང་བ་བྱེད་པའི་ཁྱད་རྟགས་ཡོད་པས། དེའི་ཡོང་ཁུངས་རྩད་གཅོད་བྱ་རྒྱུ་ནི་ཧ་ཅང་ཁག་པོ་རེད། སྙན་ཞུ་དེ་གི་ནང་གི་དཔང་རྟགས་དེ་ལ་ཁུངས་དང་རྟེན་གཞི་ག་རེ་ཡོད་པ་ང་ཚོས་མི་ཤེས་ཞེས་བཤད་ཡོད། ཨ་རིའི་གཞུང་གིས་རྒྱ་ནག་ལ་དྲ་ལམ་འཛུལ་གཏོར་གྱི་ཐད་ནས་འཁང་ར་ཐེངས་འགའ་བྱས་མྱོང་བ་དང་། སྲིད་འཛིན་ཨོ་བྷ་མ་ཡིས་ཉེ་ཆར་སྒེར་གྱི་གློག་ཁང་དང་གཞི་རྩའི་སྒྲིག་གཞི་ཁག་གི་དྲ་ལམ་ལ་འཛུལ་གཏོར་བྱས་པའི་གནས་ཚུལ་དེ་འབྲེལ་ཡོད་ཀྱི་གཞུང་འབྲེལ་མི་སྣ་ལ་ཡར་ཞུ་བྱས་ཏེ། དྲ་ལམ་བདེ་འཇགས་ཀྱི་ཐབས་ལམ་གསར་ཤོས་དག་ལག་བསྟར་བྱེད་རྒྱུ་ཡིན་ཞེས་གསུངས་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་དྲ་ལམ་འཛུལ་གཏོར་ལ་ངོ་རྒོལ་བྱེད་པ་དང་། རྒྱ་ནག་རང་ཡང་དྲ་ལམ་འཛུལ་གཏོར་གྱི་གནོད་པ་ཕོག་མཁན་ཞིག་ཡིན་ཞེས་བསྐྱར་ཟློས་བྱས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གལ་ཆེན་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་གྱིས་དབྱིན་ཇིའི་བཟོ་ཚོང་ལས་ཁང་ཁག་གི་སྐུ་ཚབ་འཐུས་མིའི་ཚོགས་པ་ཆེ་ཤོས་ཤིག་དང་ལྷན་དུ་རྒྱ་གར་གྱི་ནང་ལ་ཉིན་མོ་གསུམ་གྱི་གཟིགས་སྐོར་ཞིག་ཏུ་ཕེབས་ཡོད་པ་རེད། སྐུ་ཞབས་ཁེ་མ་རོན་གྱིས་གཟིགས་སྐོར་གྱི་ཉིན་དང་པོ་དེར་མཐོ་རིམ་གཙུག་ལག་སློབ་གྲྭ་ཞིག་ཏུ་གསུང་བཤད་གནང་སྐབས། དབྱིན་ཇིའི་འཛམ་གླིང་སྤྱི་ཡོངས་དང་མཉམ་དུ་ཚོང་འབྲེལ་འདི་ནི་ནམ་མཁའ་ལྟ་བུ་མཐའ་མཚམས་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། As far as I'm concerned, the sky is the limit. ད་རེས་ལས་དོན་གཙོ་བོ་དེ་ནི་ཚོང་དོན་དང་དཔལ་འབྱོར། དེ་བཞིན་རིག་གཞུང་དང་སྲིད་དོན་བཅས་གནད་དོན་འདི་དག་ཡིན། རྒྱ་གར་ནི་དུས་རབས་འདིའི་ནང་ལ་སྣེ་ཁྲིད་ཀྱི་རྒྱལ་ཁབ་གལ་ཆེན་ཞིག་ཏུ་འགྱུར་རྒྱུ་ཡིན་པར་བརྟེན། ད་རེས་ང་འདིར་ཡོང་དགོས་དོན་དེ་ཡིན། དེ་དང་ཆབས་ཅིག་ང་ཚོས་ཁྱེད་རང་ཚོའི་མཐུན་གྲོགས་བྱེད་འདོད་ཡོད། འོན་ཀྱང་ཕྱི་ཚེས་18་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་གྱིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་དང་མཇལ་འཕྲད་ཀྱི་སྐབས་དེར། དབྱིན་ཇིའི་བཟོ་ཚོང་ལས་ཁང་ཞིག་གིས་རྒྱ་གར་ལ་དམག་མིའི་ཐད་འཕུར་གནམ་གྲུ་ཚོང་འབྲེལ་གྱི་ནང་ལ་ལྐོག་རྔན་སྤྲོད་ལེན་བྱས་ཡོད་པའི་རྙོག་གླེང་ཞིག་ཡོད་པ་འདིའི་སྐོར་ལ་ཡང་བཀའ་མོལ་གནང་སྟེ། རྒྱ་གར་དང་དབྱིན་ཇིའི་དབུ་ཁྲིད་གཉིས་ཀས་གནད་དོན་འདིའི་ཐོག་ལ་གཞུང་འབྲེལ་གྱི་དྲི་ཞིབ་བྱེད་བཞིན་ཡོད་ཅེས་གསལ་བཤད་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་ད་རེས་རྒྱ་གར་གྱི་ནང་ལ་གཟིགས་སྐོར་ཐེངས་གཉིས་པ་དེ་ཡིན་པ་དང་། གཟིགས་སྐོར་གྱི་ཉིན་མཐའ་མ་དེར་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་པྲ་ནབ་མུ་ཁར་ཇི་དང་མཇལ་འཕྲད་གནང་ཡོད་པ་དང་། ད་རེས་གཟིགས་སྐོར་འདིའི་སྐབས་ལ་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་དང་ལྷན་དུ་དབྱིན་ཇིའི་བཟོ་ཚོང་ལས་ཁང་ཁག་100་ལྷག་ཙམ་གྱི་སྐུ་ཚབ་མི་སྣ་ཁག་ཕེབས་ཡོད་པ་དང་། དེ་དག་གི་ཁོངས་སུ་དབྱིན་ཇིའི་བློན་ཆེན་བཞི་དང་གྲོས་ཚོགས་ཀྱི་འཐུས་མི་དགུ་ཡང་ཕེབས་ཡོད་པ་དེ་དག་གིས། དེང་སྐབས་འཛམ་གླིང་གི་ནང་ལ་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་མགྱོགས་ཤོས་ཀྱི་རྒྱལ་ཁབ་རྒྱ་གར་དང་མཉམ་དུ་ཚོང་དོན་དང་དཔལ་འབྱོར་གྱི་འབྲེལ་ལམ་རྒྱ་སྐྱེད་གཏོང་ཕྱོགས་ཀྱི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། ཐའེ་ཝན་གྱི་ནང་ལ་སྐུ་ཞབས་ཅང་ཡི་ཝ་སྲིད་བློན་གསར་པར་འདེམས་བསྐོ་དང་འབྲེལ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་སྐུ་ཞབས་ཝུ་ཏེ་ཡི་གིས་མཛད་སྒོ་གཙོ་སྐྱོང་གི་འོག་ལ་བློན་ཆེན་གསར་པ་ཁག་གི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ལོ་ན་52་ལ་ཕེབས་པ་སྐུ་ཞབས་ཅང་ཡི་ཝ་ནི་ཐའེ་ཝན་གྱི་ལོ་རྒྱུས་ཀྱི་ནང་ལ་སྲིད་བློན་ལོ་ན་གཞོན་ཤོས་དེ་ཆགས་ཡོད་པ་དང་། སྐུ་ཞབས་ཅང་གིས། 从过去这十几二十年的经验，我们看得到。 ཁོང་རང་གི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ནི་གསར་གཏོད་དང་བསྒྱུར་བཅོས་ཡིན་ཅེས་གསུངས་ཡོད་པ་རེད། ང་ཚོའི་འདས་པའི་ལོ་10་20་ནང་གི་ཉམས་མྱོང་ལ་གཞིགས་ན། ཐའེ་ཝན་གྱིས་གཞན་དང་འདྲ་མཉམ་འགྲན་བསྡུར་བྱེད་རྒྱུའི་ནུས་པ་ཡོད་ཀྱང་། ཐའེ་ཝན་གྱི་མི་མང་གི་འགྲན་བསྡུར་གྱི་ནུས་ཤུགས་དེ་ཆ་ཚང་བེད་སྤྱོད་བྱས་ཏེ། དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་། སྲིད་དོན་བཅས་ཀྱི་ནང་ལ་ཁེ་ཕན་བསྒྲུབ་རྒྱུར་གསར་གཏོད་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་སྲིད་བློན་ཟུར་པ་སྐུ་ཞབས་ཤོན་ཁྲེན་གྱིས་གཟུགས་གཞིའི་གནས་སྟངས་ལ་བརྟེན་ནས་དགོངས་ཞུ་གནང་བའི་རྗེས་སུ། ཉེ་ཆར་ཟླ་བ་སྔོན་མའི་ནང་ལ་སྐུ་ཞབས་ཅང་ཡི་ཝ་སྲིད་བློན་གསར་པར་འདེམས་བསྐོའི་གསལ་བསྒྲགས་གནང་ཡོད་པ་རེད། ཀོ་སོ་ཝོ་ཡུལ་གྱི་རྒྱལ་ས་པྲིས་ཊི་ནའི་ནང་ལ་མི་མང་བརྒྱ་ཕྲག་མང་པོས་དམག་མིའི་རུ་སྟར་ཐེབས་པའི་དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས། ཀོ་སོ་ཝོ་འདི་བཞིན་སེར་པི་ཡ་ནས་ལོགས་སུ་རང་བཙན་ཐོབ་སྟེ་ལོ་5་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། རང་བཙན་གྱི་ཉིན་མོ་འདི་ལ་རྒྱལ་ས་པྲིས་ཊི་ནའི་དབུས་ཕྱོགས་ཁྲོམ་ལམ་གྱི་གཡས་གཡོན་དུ་མི་ཚོགས་ཧ་ཅང་ཆེན་པོ་རུ་སྟར་བསྒྲིགས་པ་དང་། ཀོ་སོ་ཝོ་དང་དེ་བཞིན་ཀོ་སོ་ཝོའི་རང་བཙན་ལ་ངོས་འཛིན་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་གི་རྒྱལ་དར་སྒྲེང་འཛུགས་བྱས་པའི་ཁྲོམ་གཞུང་གི་ཐོག་ལ། ཀོ་སོ་ཝོའི་བདེ་སྲུང་དམག་དཔུང་གིས་རུ་ཁྲིད་ཁྲོམ་སྐོར་བྱས་ཡོད་པ་རེད། སྲིད་བློན་སྐུ་ཞབས་ཧ་སན་ཐག་སི་གིས། Unë jam i vetëdijshëm që rezultatet që shteti ynë i ri ཀོ་སོ་ཝོ་རྒྱལ་ཁབ་འདི་ཡིས་ལོ་5འི་དུས་རིང་ལ་གྲུབ་འབྲས་ཆེན་པོ་བྱུང་བ་དེ་དག་ལ་བསྔགས་བརྗོད་གནང་བ་དང་འབྲེལ། ཀོ་སོ་ཝོའི་མི་མང་ཚོས་ད་དུང་ཡང་ནུབ་ཕྱོགས་པའི་སྒྲིག་འཛུགས་ཁག་གི་ནང་ལ་འཐུས་མིར་འཛུལ་ཞུགས་བྱེད་རྒྱུར་ད་དུང་ཡང་འབད་བརྩོན་མུ་མཐུད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་ནི་ཀོ་སོ་ཝོའི་མཐུན་ཕྱོགས་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་ཡིན་ཀྱང་། ར་ཤི་ཡ་ཡིས་སར་པི་ཡ་ལ་ཕྱོགས་ཞེན་བྱས་ཏེ་ཀོ་སོ་ཝོ་ལོགས་སུ་འགྲོ་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཆིབས་བསྒྱུར་མཛད་མ་ཐག་རྒྱ་གར་ལ་འབྱོར་བའི་བོད་ཕྲུག་ཚོའི་ཆེད་དུ། རྒྱ་གར་ནས་བོད་ཕྲུག་ཁེ་གཙང་གི་སློབ་གྲྭ་ཟུར་འཛུགས་མཛད་ཡོད་པ་དང་། དེ་དག་གི་འཛིན་སྐྱོང་གནང་མཁན་རྒྱ་གར་དབུས་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་བོད་སློབ་འཛིན་སྐྱོང་ཚོགས་པ་ཞེས་ཟུར་འཛུགས་གནང་ཡོད་རེད། ད་ཆ་ལོ་50་སོང་བའི་རྗེས་སུ་སློབ་གྲྭ་དེ་དག་གི་འཛིན་སྐྱོང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་ཡང་རྩིས་སྤྲོད་གནང་རྒྱུ་རྒྱ་གར་གཞུང་གིས་ཆོག་མཆན་གནང་ཡོད་རེད། ད་རིང་བགྲོ་གླེང་ལས་རིམ་ནང་དུ་གཏན་འཁེལ་སློབ་གྲྭ་དེ་དག་གི་འཛིན་སྐྱོང་གི་ཤེས་རིག་ལས་ཁང་གིས་རྩིས་སྤྲོད་གནང་རྗེས་སློབ་གྲྭའི་གནས་བབ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་བརྗོད་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དངོས་གྲུབ་ལགས་སྐུ་ཁམས་བཟང་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དངོས་གྲུབ་ལགས་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་ཅིག་རྒྱ་གར་དབུས་ཤེས་རིག་ལས་ཁུངས་ཀྱིས་ད་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་བོད་ཅིག་བོད་པའི་སློབ་གྲྭ་ཁག་འདི་གའི་དེ་ཤེས་རིག་ལས་ཁུངས་ལ་ད་འཛིན་སྐྱོང་རྩིས་སྤྲོད་གནང་ཡས་ཐུགས་གཏན་འཁེལ་ཟིན་པ་རེད། ད་འདི་རྣམ་པ་ཚོས་རྩིས་ལེན་ཡས་ཀྱི་དགོངས་གཞི་འདི་ཁོ་ཅིག་སློབ་གྲྭ་ཁག་གི་འཛིན་སྐྱོང་རེད། ཤེས་ཡོན་གྱི་གནས་སྟངས་དེ་ཚོ་ཡར་རྒྱས་དང་དེ་འདྲའི་གི་དགོས་པ་གཙོ་བོ་ཅིག་དགོངས་པ་བཞེས་ནས་རྩིས་ཏན་ཏན་བཞེས་གནང་ཡས་ཀྱི་དགོངས་པ་བཞེས་ཡོད་རེད། ཤེས་རིག་ལས་ཁུངས་ནས་ད་ལྟ་ཅིག་བོད་སློབ་འཛིན་སྐྱོང་ཚོགས་པར་རྒྱ་གར་དབུས་གཞུང་ལ་ཡ་ད་ཅིག་སློབ་གྲྭ་རྩིས་བཞེས་གནང་ཡས་ཀྱི་འཆར་གཞི་དང་ལས་རིམ་འདི་རྣམ་པ་ཚོས་ད་ཅིག་སྙིང་བསྡུས་ཤིག་ངོ་སྤྲོད་གནང་བ་འདི་ག་འདྲ་རེ་ཅིག་ཐོག་ནས་ཕར་ཅིག་འཆར་གཞི་ཕུལ་གནང་ཡོད་ན། ལགས་སོ་དོན་རྒྱལ་ལགས། ད་འདི་བོད་སློབ་འཛིན་སྐྱོང་ཚོགས་པའི་གི་འཛིན་སྐྱོང་གནང་བཞིན་པའི་གི་གཏན་ཉིན་སློབ་གྲྭ་ཚོས་ད་ཤེས་རིག་ལ་ཡ་ཤེས་རིག་ནས་རྩིས་བཞེས་སྐོར་དེ་ད་སྔ་མ་80 གྱ་གྲངས་ནས་ལས་རིམ་འགོ་བཙུགས་པ་གཅིག་རེད་བསྡད་ཤག་དེ་ནས་དེ་སྐབས་ལ་ཡ་གཅིག་ལམ་འགྲོ་འདྲ་པོ་ཞིག་མ་ཕྱིན་པའི་རྗེས་དེ་ནས་ཡང་ཕར་ཚུར་འདུག་སེ་བྱས་ལས་དེ་ནས་དེ་རྗེས་ལ་ཡ་ཡང་བསྐྱར་ད་བར་ལམ་དེ་འདྲ་བཀའ་ཤག་དེ་སྔོན་གྱི་བཀའ་ཤག་སྐུ་གོང་མའི་སྐབས་ལ་ཡང་དེ་འདྲའི་འབད་བརྩོན་ཤུགས་ཆེན་པོ་གཅིག་གནང་བ་ཡིན་ས་རེད། དེ་ལས་ད་འདི་དོན་དག་མ་སོན་པ་བྱས་ད་ད་རེས་བཀའ་ཤག་སྐབས་14་པའི་ཨ་ནི་སྲིད་སྐྱོང་ད་ལྟ་སྐུ་ངོ་བློ་བཟང་སེང་གེའི་སྐབས་ལ་ཡ་ཨ་ནི་འདི་སྒང་ལ་ཡ་བསྐྱར་དུ་ཤུགས་སྣོན་ཅིག་བསྐྱོན་བྱས་འདུག་འབད་བརྩོན་གནང་བ་རེད། འདི་གནང་ཡ་དེའི་གཙོ་བོ་འདྲ་པོ་འདི་ད་ཅིག་ག་ཚོད་རེད། ཤེས་ཡོན་གྱི་ལྟ་རྟོག་འདི་ད་རང་མི་རང་ལས་ཟེར་ནས་མི་འདུག་གང་ལྟར་བོད་ཕྲུག་ཤེས་ཡོན་གྱི་ལྟ་རྟོག་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ཤེས་ཡོན་ཤེས་རིག་ལས་ཁུངས་རང་ནས་གནང་ཐུབ་པ་ཡིན་ན་ད་གང་ས་ཅིའི་ཐད་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འདི་ད་སྔ་རྗེས་བར་གསུམ་གྱི་ཐོག་ནས་ཕྱག་ལས་གནང་མཁན་ད་དེ་ནང་ལ་རིམ་པ་མང་པོ་ཕེབས་ཡོད་རེད། ཚང་མས་ཀྱི་གཟིགས་ཚུལ་གཅིག་པ་འདྲ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ནས་ཕྱོགས་གཞན་པ་གཅིག་ལ་ཡ་ང་རང་ཚོ་རང་གི་དཔེར་ན་བོད་ཁྱིམ་ཁག་གཉིས་རེད། སམ་བྷོ་ཊ་རེད། དེ་འདྲའི་ཟེར་ཏེ་ང་རང་ཚོའི་བོད་མི་རང་གི་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་ཁག་མང་པོ་ཡོད་རེད། དེ་ཚོའི་ཐོག་ནས་ཡིན་པ་ཡིན་ན་དེ་ཚོའི་གྲུབ་འབྲས་རེད། དེ་ཚོའི་ལྟ་སྐྱོང་རེད། དེ་ཚོ་གང་ས་ཅིའི་ཐད་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ཡག་པོ་ཡོང་གི་ཡོད་པ་ཚད་ལྡན་འདྲ་པོ་ཅིག་ད་ང་རང་ཚོ་ཅིག་གི་གང་ག་ཚོད་རེད། ད་གང་ཐུབ་གང་ད་འདོད་པ་གང་ཡ་ད་གས་ཡོད་མ་རེད། དེ་ནས་དངོས་གནས་དྲང་གནས་ཡག་པོ་ཡོང་གི་ཡོད་པ་ཅིག་གསལ་པོ་ཆགས་བྱས། དེ་འདྲའི་གི་ངེས་ཤེས་ནི་མ་སོང་ན་རྙེད་བྱས་འབད་བརྩོན་གནང་བ་རེད། བྱེད་དུས་ཙམ་པ་ལ་ཡ་ད་དེའི་ཐོག་ལ་ཡ་ད་རེས་ཀྱི་དེ་ག་ཚོད་རེད། ད་གྲུབ་འབྲས་ཆེན་པོ་ཅིག་ད་ལྟ་ཅིག་ལོ་རྒྱུས་དོན་སྙིང་ལྡན་པའི་གྲུབ་འབྲས་རབ་ཅིག་ཆགས་བསྡད་པ་དེ་གཙོ་བོ་གཅིག་ད་དཔེར་ན་དེའི་ཐོག་ལ་སྲིད་སྐྱོང་གི་འགན་འཁུར་ཆེན་པོ་བཞེས་གནང་ཡོད་རེད། འདི་ནས་བོད་སློབ་འཛིན་སྐྱོང་ཚོགས་པའི་ཐོག་ནས་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ཚོགས་གཙོ་ད་དངོས་གནས་སྟབས་ལེགས་པ་ཅིག་ལ་ཡ་ཚོགས་གཙོའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ག་ཚོད་རེད། ཁོ་རང་ཕྱོགས་གཅིག་ནས་དྷ་རམ་ས་ལ་ཕེབས་པའི་སྐབས་ལ་ཡ་གཟིགས་ཚུལ་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་བོད་མི་རང་གིས་འཛིན་སྐྱོང་བྱས་པ་ཡིན་ན་ལྟ་སྐྱོང་གང་ཅིའི་ཐད་ལ་ཡག་པོ་ཡོང་གི་ཡོད་པའི་ཁོ་རང་ངེས་ཤེས་རབ་ཅིག་རྙེད། ད་ག་ནང་བཞིན་གྱི་ད་ལྟ་ཕ་གི་ང་ཚོའི་འཛིན་སྐྱོང་ཚོགས་པའི་གི་ངེས་སྟོན་པ་ཆ་བཞག་གི་ཡོད་ན་ཡང་དེ་དེ་བཞིན་གྱི་ད་ལྟ་ཡག་པོ་ཡོང་གི་འདུག་ཡོང་ས་རེད་བསམ་པ་ཅིག་ཁོང་ཚོ་གཉིས་ཀྱི་ངེས་ཤེས་རྐང་རྙེད་པའི་ཐོག་ནས་དེ་ནས་ད་ཡ་འཆར་གཞི་ཕུལ་བ་རེད། འཆར་གཞི་ཕུལ་བ་དེ་ནང་ལ་ཡ་ད་ང་ཚོས་གང་ལྟར་ཅིག་གི་སློབ་གྲྭ་ད་21་ཙམ་ཅིག་ཡོད་རེད། ཡོད་པ་དེའི་འཛིན་སྐྱོང་ཤེས་རིག་ལས་ཁུངས་ནས་ཞུ་ཡས་དང་ཨ་ནི་དེའི་ཐོག་ལ་ཡ་འགྲོ་གྲོན་ཡང་ད་མུ་མཐུད་ཀྱི་ཤེས་རིག་ཐོག་ལ་རྒྱ་གར་དབུས་གཞུང་ནས་དགོངས་པ་བཞེས་དགོས་ཀྱི་འདུག་དེའི་ད་གཙོ་བོ་འདྲ་པོ་དེ་རྒྱ་གར་དབུས་གཞུང་གི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་སྔོན་མ་དགོངས་བཞེས་ཡོད་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ཅིག་གི་སློབ་གྲྭ་ཁག་གི་ནང་ལ་ཡིན་ན་ཡང་ང་ཚོས་ཅིག་གི་འཛིན་སྐྱོང་གནང་ཡས་ཐོག་ལ་ད་ང་རང་ཚོ་ག་ལ་གང་འཚམ་ཅིག་གནང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་ད་ལྟ་དཔེར་ན་ཅིག་དམངས་གཙོའི་ཀ་བ་གསུམ་གྱི་དེ་ཚོ་ཚང་མ་དཔེར་ན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དེ་བ་ནས་ཐོན་བཞག་པ་དེ་འདྲས་རང་ཆགས་བསྡད་ཀྱི་འདུག་དེ་འདྲས་ཡིན་པ་ཡིན་དུས་ང་ཚོ་ད་ཅིག་ཚུར་རྩིས་ལེན་པ་ཡིན་ན་ཡང་ང་ཚོ་ཅིག་འཛིན་སྐྱོང་རུ་དེ་ཚོ་ཡག་པོ་ཡོང་ས་རེད་ཟེར་བྱས་ཡར་གནས་ཚུལ་སྙན་སེང་ཞུས་བྱས་དེའི་འགྲོ་གྲོན་དེ་ཚོ་ཡང་ད་མུ་མཐུད་དགོངས་བཞེས་གནང་རོགས་གནང་ཟེར་བྱས་དེ་འདྲས་ཞིག་ཡར་འཆར་གཞི་ཅིག་ཡར་ཕུལ་ཡོང་དུས་ཨ་ནི་དེ་འཆར་གཞི་དེ་སྒང་ལ་ཡ་ད་ཁོ་རང་ཚོས་ཨ་ནི་ད་རང་ལ་ཡ་མོས་མཐུན་གནང་། མོས་མཐུན་གནང་བ་ནང་བཞིན་གྱི་ད་དེ་ནང་ལ་དཀའ་ངལ་ཆེ་ཤོས་འདྲ་པོ་དེ་ད་རྒྱ་གར་དགེ་རྒན་ལས་བྱེད་རྣམ་པ་ཚོ་ཆགས་འགྲོ་གི་ཡོད། དེ་ཚོའི་གནས་སྟངས་ཀྱི་ཐོག་ལ་ཡང་ཁོ་རང་ཚོས་ཅིག་གི་ག་རེ་ཟེར་དགོས་རེད། དེ་ཅིག་རྒྱ་གར་དགེ་རྒན་རྣམ་པ་ཚོ་ལ་ཡ་ཡིན་ན་ཡང་ཅིག་སོ་སོའི་མདུན་ལམ་དང་དེ་ཚོ་སློབ་གྲྭ་ཁག་KVS རྒྱ་གར་གཞུང་གི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་NCERT གི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་གྱི་CBSE གི་ནང་ལ་ཕྱག་ལས་གནང་ཡ་ཡོད་རེད། NVS ཟེར་བྱས་ར་ཇིབ་གྷན་དྷི་གིས་བཙུགས་བཞག་པའི་སློབ་གྲྭ་སྡེ་ཁག་ཅིག་ཡོད་རེད། དེ་ཚོ་ད་ནང་ལ་ཡ་ཕར་འགྲོ་ཡ་གི་གོ་སྐབས་འདུག་སེ་ཕར་བསྐྲུན་བྱས་འདུག་སེ་བྱས་བྱས་མཐའ་མ་དེ་དེ་ལ་ཡ་གང་ལྟར་མཐའ་མའི་གི་དུས་དེ་ལ་ཡ་རྩིས་སྤྲོད་རྩིས་ལེན་འདྲ་པོ་དེ་གི་ད་ག་ཚོད་རེད། ཆེ་མཐོང་ལྡན་པའི་ཐོག་ནས་བྱུང་ཡ་འདུག་སེ་བྱུང་བཞག་ལགས་སེ། འདི་ནས་ཤེས་རིག་ལས་ཁུངས་ཀྱིས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་22་རྩིས་ལེན་གྱི་གནད་དོན་འདིའི་ཐོག་ལ་ཡ་ད་ཅིག་མང་ཚོགས་ནང་ལ་ཡ་བསམ་ཚུལ་དང་དྲི་བ་མང་པོ་ཡོད་རེད། ང་ཚོས་ཅིག་འབྲེལ་ཡོད་དགེ་རྒན་ཁ་ཤས་ལ་བཀའ་འདྲི་ཞུས་པའི་ཁོངས་ནས་མོན་གྷོ་བོད་མིའི་གཏན་འཇགས་སློབ་གྲྭའི་སློབ་སྤྱི་ཐར་ལམ་སྒྲོལ་མ་ལགས་ལ་ཡ་ད་ང་ཚོས་བཀའ་འདྲི་ཞུས་པ་ཅིག་ལ་ཡ་ཁོ་རང་གིས་ལན་གནང་བའི་གི་བརྙན་པར་དུམ་བུ་ཅིག་ངས་ལ་རེ་གཟིགས་རོགས་གནང་། ཤེས་རིག་ལས་ཁུངས་ཀྱི་ཅིག་གདོང་ལེན་བྱེད་ཡ་ད་མང་པོ་ཅིག་གནས་སྟངས་ཆེ་གི་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡོད་པའི་དགེ་རྒན་རྒྱ་གར་ད་བརྒྱ་ཆ་80་ཙམ་ཞིག་ད་རྒྱ་གར་ཆགས་འགྲོ་གི་རེད། ད་ཚང་མ་ ཀེན་དྲི་བི་དྱ་ལ་ཡ་ནཱ་བི་དྱ་ལ་ཕེབས་འགྲོ་མཁན་དེ་ང་ཚོ་དགེ་རྒན་ཐོག་ནས་མ་འདང་བར་དཀའ་ངལ་ཅིག་འཕྲད་སྲིད་པ་རེད་བསམ་དྲན་བསྡད་འདུག་དེ་ཙང་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ད་ང་ཚོ་22་ལྷག་ཙམ་ཡོད་རེད་པ། འདི་ད་ལོ་འགྲོ་ད་རྩིས་ལེན་པ་དང་དེབ་ཅིག་མ་ལེན་པ་བྱས་ནས་ཨ་ནི་སློབ་གྲྭ་གསུམ་གསུམ་ཙམ་འདུག་སེ་ལེན་པ་འདྲ་བྱས་ན་ཨ་ནི་རིམ་པས་རིམ་པས་འདི་ལ་ཡང་དགེ་རྒན་ཚབ་ཐབས་ཤེས་བཏང་ནས་འདུག་སེ་བྱས་པ་འདྲ་བྱས་ན་ཨ་ནི་དཀའ་ངལ་ཅིག་སེལ་འགྲོ་གི་རེད་བསམ་དྲན་གྱི་འདུག་མ་གཏོགས་ད་ལྟ་ཧོབ་ད་ཚང་མ་དེབ་ཅིག་ལེན་པ་འདྲ་བྱས་ན་ང་ཚོ་དགེ་རྒན་མ་འདང་བའི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད་བསམ་དྲན་འདུག་ད་ག་ནང་བཞིན་དགེ་རྒན་རག་པ་ཙམ་ཅིག་འགྲིག་ཡ་ཡོད་མ་རེད། དགེ་རྒན་སྤུས་ཚད་ལྡན་པ་དགེ་རྒན་དངོས་གནས་དྲང་གནས་སློབ་སྦྱོང་དང་ལྷག་བསམ་དང་གང་ཅིའི་ཐད་ནས་ཡག་པོ་ཡོད་པ་དེ་འདྲ་དགོས་ཀྱི་ཡོད་རེད། ད་ལྟ་རྒྱ་གར་དགེ་རྒན་ཆ་བཞག་པ་བྱས་ན། རྒྱ་གར་དགེ་རྒན་དངོས་གནས་དྲང་གནས་སློབ་སྦྱོང་དང་། ད་ག་ནང་བཞིན་སེམས་ཤུགས་དང་དེ་འདྲའི་ཡག་པོ་ཡོད་པ་རྒྱ་གར་དགེ་རྒན་ཞེ་དྲག་མང་པོ་ཡོད་རེད། ད་དེ་དང་དེ་བཞིན་པ་ཡང་ཅིག་རྒྱ་གར་དགེ་རྒན་གཞན་པ་དེ་འདྲ་ཡོད་རེད། ཧ་ལས་པ་ཡག་པོ་དེ་འདྲ་ཡོད་རེད། དེ་དང་དེ་བཞིན་པ་ང་ཚོ་བོད་པའི་ནང་ལ་ཡང་དགེ་རྒན་བོད་པ་ཡིན་པ་ཙམ་ཞིག་གིས་ཚང་མ་ཞེ་པོ་ཅིག་ཡོད་རེད་ཟེར་ད་རྩ་བ་ཉིད་ནས་ཡོད་མ་རེད། དེ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་གཅིག་པོ་མ་རེད། དེ་སློབ་གྲྭ་ག་པར་ཡིན་ན་འཛམ་གླིང་ག་པར་ཡིན་ན་ཡག་ག་དང་ཞན་པ་དེ་སྤྱི་ཚོགས་ཚང་མ་ནང་ལ་ཡོད་བསྡད་པ་དེ་ཡིན་ཙང་། ཧོབ་ཏེ་ཀ་ལ་ཚང་མ་ལེན་པ་འདྲ་བྱས་ན་དཀའ་ངལ་དངོས་གནས་འཕྲད་ཀྱི་རེད་བསམ་དྲན་བསྡད་ཀྱི་འདུག་དེ་ཡིན་ཙང་ལོ་རེ་རེ་ལ་གསུམ་ཙམ་གསུམ་ཙམ་འདུག་ལེན་ནས་ཨ་ནི་དགེ་རྒན་གོ་སྒྲིག་ཡག་པོ་བྱས། ཨ་དགེ་རྒན་ཡག་པོ་བྱས། ཚད་ལྡན་བསྐོ་བཞག་བྱེད་ཐུབ་ཡ་དེ་ད་ཤེས་རིག་ལས་ཁུངས་ཀྱི་ད་གདོང་ལེན་བྱེད་ཡ་གལ་ཆེ་ཤོས་དང་ཛ་དྲག་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དྲུང་ཆེན་མོ་དངོས་གྲུབ་ལགས། ད་ལྟ་ཅིག་སློབ་སྤྱི་ཐར་ལམ་སྒྲོལ་མ་ལགས་ཀྱིས་ད་ལྟ་ང་ཚོ་གསུངས་པ་དེའི་ནང་ལ་ཡ་ཕལ་ཆེར་གནད་དོན་ཁག་གཉིས་འདུག་ཆགས་ཡོང་གི་འདུག་དང་པོ་དེ་ལ་ཡ་ད་ཅིག་ཤེས་རིག་ལས་ཁུངས་ནས་བོད་སློབ་འཛིན་ཚོགས་ཀྱི་ད་གཏན་ཉིན་སློབ་གྲྭ་20་རྩ་གྲངས་ཡོད་པ་དེ་གས་དེ་རྩིས་བཞེས་ཏེ་ད་ཅིག་ལོ་རེ་ལོ་རེ་ལ་ཡ་ཅག་ཅིག་ཆ་ཚད་རོབ་བྱས་ནས་བཞེས་གནང་གི་ཡོད་དང་། ཡང་ན་དུས་ཚོད་རྒྱས་བཅད་ཅིག་ལ་ཡ་ཆ་ཚང་སུ་རྩིས་བཞེས་གནང་ཡས་ཀྱི་རྣམ་པ་ཚོས་རྩིས་བཞེས་གནང་འཆར་གཞི་དེ་ག་འདྲ་འདྲ་ཅིག་དགོངས་པ་བཞེས་གནང་གི་ཡོད་ན། རེད། ད་ལྟ་འདིའི་སྐོར་ལ་ཡ་རྣམ་རྒྱལ་ལགས་ང་ཚོ་ད་ལྟ་འཆར་གཞི་ཡ་ཕུལ་ཡས་དེ་ལ་ཡ་རྩ་བའི་ད་ལྟ་ཐུགས་གཏན་འཁེལ་ཡོད་མ་རེད། ད་ང་ཚོ་འདི་ནས་ཡ་གཉེར་ལས་རིམ་འདྲ་བོ་དེ་MOU་ཟེར་བྱས་ད་ལྟ་ནང་ཁུལ་གྱི་བོད་སློབ་འཛིན་སྐྱོང་ཚོགས་པ་དང་ང་ཚོའི་བར་དུ་ལ་ཡ་ལེན་ཕྱོགས་སྐོར་ལ་ཡ་ཡིག་ཆ་ཅིག་བཞག་དགོས་ཀྱི་ཡོད་རེད། དེ་ད་ལྟ་ང་ཚོའི་ངོས་ཀྱང་ནས་ཟིན་བྲིས་དེ་ཕུལ་རེད། ཡིན་ན་ཡང་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པས་དེའི་ཐོག་ལ་ཞིབ་འཇུག་གནང་ཡང་ཡང་བསྐྱར་ཚུར་བསམ་འཆར་བཏོན་བྱས་མཐའ་མའི་གཏན་འབེབས་དེ་བྱེད་རྒྱུ་རེད། བྱེད་དུས་ད་ལྟ་དེ་ང་ཚོའི་ད་ལྟ་བསམ་བློ་བཏང་བསྡད་དུས་ད་ལོ་གཅིག་གི་ནང་ཚུད་ལ་ཡ་ད་2014་གི་ཨ་ནི་སྤྱི་ཟླ་3་པའི་ཏ་རིག་31་གི་ནང་ཚུད་ལ་ཡ་ང་ཚོ་སློབ་གྲྭ་དེ་ཚོ་རྩིས་ཅིག་ལེན། སློབ་གྲྭ་ཆ་ཚང་ཅིག་རྩིས་ལེན་ཐུབ་ཡས་ཀྱི་འཆར་གཞི་ཅིག་བཞག་པ་རེད། སྤྱིར་བཏང་ད་ལྟ་ཐར་ལམ་ལགས་ཀྱིས་རྩ་བའི་དགོངས་འཆར་གནང་ཡས་དེ་སྤྱིར་བཏང་འདུག་སེ་བལྟས་པ་ཡིན་ན་ཡག་པོ་རེད་ལ། ཁོ་འདུག་སེ་ལག་ལེན་འཁེལ་ཐོག་འཁེལ་ཡས་ལ་ཡ་འདུག་སེ་ག་སོ་རེད་འགྲེལ་བཤད་གནང་ཉན་བྱས་པ་ཡིན་ན་ཡོད་མདོག་ཁ་པོ་ཡོད་རེད། ཡིན་ན་ཡང་དངོས་གཞི་མར་ལས་ཀ་བྱེད་གར་འགྲོ་དུས་ཙམ་པ་ལ་ཏོག་ཙམ་དཀའ་ལས་ཁག་དཀའ་ངལ་ཡོད་མཁན་བཟོ་འདྲ་ཅིག་འདི་འདུག་ག་རེ་ཟེར་ན། གཅིག་གི་སློབ་གྲྭ་འདི་རེ་རེ་དུམ་བུ་དུམ་བུ་ཅིག་ཅིག་རྩིས་སྤྲད་ཡོང་དུས། ཨ་ནི་ཕྱོགས་གཅིག་ནས་ཅིག་ད་སྤྱི་ཡོངས་ཀྱི་ཐོག་ནས་སློབ་གྲྭ་འདི་ད་རྩིས་ལེན་ཡག་གི་སློབ་གྲྭ་ཡོངས་རྫོགས་རྩིས་ལེན་ཡག་གཏན་འཁེལ་ཚར་ཡོད་དུས་ཙམ་པ། ད་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་རྩ་བའི་ད་ལྟ་གསུངས་པ་ནང་བཞིན་མང་པོ་ཡག་པོ་ཞེ་དྲག་དེ་འདྲ་ཡོད་རེད། རྒྱ་གར་ནང་ལ་ཏན་ཏན་ཡོད། བོད་པའི་ནང་ད་ཨ་ཅང་ཅང་དེ་འདྲ་རེད། དེ་ཡིན་ན་ཡང་ད་ཅིག་བློ་ནས་མ་སོང་ན་ཅིག་གཏན་ཅིག་ག་རེ་ཟེར། ད་འགྲོ་ཡ་ཅིག་གཏན་ཅིག་འཁེལ་ཚར་དུས་ཙམ་པ་ལ་ཡ་ཅིག་ཡ་ཚོད་ཅིག་ཡང་ཤུགས་སྣོན་དེ་སྔོན་མ་ནང་བཞིན་ཅིག་ཐེབས་ཨ་ཡོང་བསམ་བསམ་ཞིག་ད་འདི་ལ་ང་གླེང་ངེ་བསྡད་པ་ལས། ང་ཚོ་ད་ལྟ་དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་ཅིག་ཡིན་ན་ཡང་ཏན་ཏན་རེད། ད་ལྟ་དགེ་རྒན་མང་པོ་ཞིག་དགོས་དུས་ཙམ་པ་དཀའ་ངལ་ཞེ་དྲག་ཡོད་རེད་དེ། ད་ཡིན་ན་ཡང་ཁོ་ཅིག་གི་འཕྲལ་སེལ་གྱི་དཀའ་ངལ་ཅིག་ཡོད་པ་དེ་ང་ཚོས་གདོང་ལེན་ཅིག་བྱས་ནས་ཨ་ནི་ཅིག་བྱས་མ་བཞག་པ་ཡིན་ན་དེའི་བར་དུ་དེ་ལ་ཡ་དུས་ཚོད་ཐུང་ཐུང་ནང་ལ་ཡང་དཀའ་ངལ་སྤུ་གུ་སློབ་སྦྱོང་འཐུས་ཤོར་ཏོག་ཙམ་འགྲོ་མི་ཡོང་བསམ་བསམ་འདྲ་བོ་ཅིག་དེ་ཆེན་པོ་འདུག་བྱེད་དུས་ཡིན་ན་ཡང་ད་ང་ཚོ་ཅིག་ལས་རིམ་འདྲ་བོ་ཅིག་ལ་ཡང་ང་ཚོ་བསམ་བློའི་ནང་ལ་ཡ་དཔེར་ན་སྤྱི་ཟླ་4་པ་ནས་བྱས་བྱས་ཨ་ནི་ཡང་འབྲིང་རིམ་དང་དམའ་རིམ་གྱི་སློབ་གྲྭའི་དུས་ཚོད་ཅིག་ལེན་ཡ་ཅིག་གི་བསམ་བློ་ཅིག་བཏང་གི་ཡོད་རེད། དེ་ནས་ལོ་གཅིག་གི་ནང་ཚུད་ལ་ཆ་ཚང་ཅིག་གི་གང་ལྟར་2014་གི་སྤྱི་ཟླ་3་པའི་གི་ཏ་རིག་31་གི་ནང་ལ་ཡ་དེ་བྱས་པ་ཡིན་ན་ཨ་ནི་ད་ག་རེ་ཟེར་རེད། ཆ་ཚང་ཅིག་ང་ཚོས་རྩིས་ཅིག་ལེན་ཐུབ་པ་ལེན་ཡ་ཅིག་བྱུང་པ་ཡིན་ན་ཨ་ནི་2014་སྤྱི་ཟླ་4་པ་ནས་བྱས་ཀྱི་སྔོན་རྩིས་དེ་གསར་པ་ཞིག་འགྲོ་གི་ཡོད་རེད། བྱེད་དུས་དཔེར་ན་ད་ལྟ་ང་ཚོ་དུམ་བུ་དུམ་བུ་བྱས་ཀྱི་ལེན་ཡ་དེ་ལ་ཡ་དཀའ་ངལ་ག་རེ་ཡོང་གི་འདུག་ཟེར་ན། དེའི་འགྲོ་སོང་ཡོངས་སུ་རྫོགས་པ་དེའི་འགྲོ་སོང་བཏང་སྟངས་ཅིག་སྒང་ལ་རེད། ད་ག་ནང་བཞིན་དེ་འཛིན་སྐྱོང་བྱེད་དུས་ཙམ་པ་ལ་ཡ་འཛིན་སྐྱོང་གི་སྡེ་ཚན་དེ་གི་དཔེར་ན་གཞན་པ་ཕར་བཞག་བྱས་ལས་བྱེད་འགན་འཁྱེར་མཁན་བསྡད་ས་ཡན་ཆད་ནས་ ཨ་ནི་ཁག་འདྲ་པོ་ཅིག་གཉིས་འདྲ་པོ་ཅིག་ཆགས་ཡོང་དུས་ཚུར་ཕྱོགས་ཕྱོགས་དེར་དུམ་བུ་གཅིག་ཡོད་བྱས་ཏེ། བོད་སློབ་འཛིན་སྐྱོང་ཚོགས་པའི་དུམ་བུ་ཅིག་ཡོད་རེད། དེ་ཕྱོགས་ཕྱོགས་དེ་ལ་ཡ་ཤེས་རིག་ལས་ཁུངས་ཀྱིས་ཡང་ད་ལྟ་དེའི་སྡེ་ཚན་དེ་དེ་བྱེད་དུས་ནང་ཁུལ་ལ་ཡ་འགྲོ་སོང་བཏང་ཡས་ད་དེ་འདྲས་ཀྱི་དངུལ་རྩིས་ཐོག་ལ་མར་ཅིག་ཞིབ་ཕྲ་འདྲ་པོ་ཅིག་མར་བལྟ་ཡོང་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་ཨ་ནི་དེ་ནས་ད་ཅིག་སྡུག་ག་དེ་ཡོང་གི་མ་རེད་དེ། རྩ་བའི་ད་ལྟ་ཡང་ཅིག་མར་དུས་ཚོད་རིང་པོ་འདྲ་པོ་ཅིག་ཕར་འགྱངས་པ་ཡིན་ན། ཨ་ནི་ཡང་ཆབ་སྲིད་ཀྱི་འགྱུར་ལྡོག་རེད། དེ་ནས་ཅིག་གི་མ་འོངས་ཡང་ཅིག་གི་ག་རེ་ཟེར་རེད། གནས་སྟངས་གང་ཡིན་ན་ཡང་ཡོང་སྲིད་པ་ཡིན་དུས་ཙམ་པ་ལ་ཡ་ཡང་དེ་ཚོ་འདྲ་ཅིག་གི་ལག་ལེན་འཁེལ་ཡ་ཐོག་ལ་འགོག་རྐྱེན་དེ་འདྲའི་གཡས་གཡོན་གང་ས་ནས་འཕྲད་མ་སྲིད་པ་གང་མ་རེད་བསམ་བསམ་འདྲ་བོ་དེ་འདྲའི་ད་ཅིག་གི་རྣམ་རྟོག་གི་རང་བཞིན་འདྲ་བོ་དེ་འདྲ་ཡོང་གི་འདུག་ལགས་སེ། དེ་ནས་ དེ་འདྲའི་གི་བཟོ་འདྲ་ཅིག་ང་ཚོའི་ཆ་ཤས་དེ་རེད། ལགས་སེ། དེ་ནས་དྲུང་ཆེན་མོ་དངོས་གྲུབ་ཚེ་རིང་ལགས། ད་ལྟ་གོང་དུ་ཐར་ལམ་སྒྲོལ་མ་ལགས་ཀྱིས་ད་ལྟ་དཔེར་ན་དགེ་རྒན་གྱི་དཀའ་ངལ་འཕྲད་ཡ་སྐོར་ཅིག་བཀའ་མོལ་ཅིག་གསུངས་སོང་། དེ་ནང་བཞིན་ད་ཅིག་ང་ཚོ་འདི་བ་ད་ཅིག་འབྲེལ་ཡོད་སློབ་གྲྭ་ཁག་གི་ད་དགེ་རྒན་དང་དེ་འདྲ་ལ་ཕར་ཚུར་ཅིག་སྐད་ཆ་དྲིས་དུས་ཙང་ནས་ད་ཤེས་རིག་ལས་ཁུངས་ལ་ཡ་གལ་སྲིད་རྩིས་ལེན་པ་ཡིན་ན་དཀའ་ངལ་ཆེ་ཤོས་དེ་དགེ་རྒན་དཀའ་ངལ་འཕྲད་ཀྱི་རེད། ག་རེ་ཟེར་ན་ད་ད་ལྟ་བོད་སློབ་འཛིན་ཚོགས་ནང་ཡོད་པའི་དགེ་རྒན་ཚོ་ལ་གདམ་ག་སྤྲད་པ་འདིའི་ནང་ནས་རྒྱ་གར་དགེ་རྒན་ཕལ་ཆེར་དེ་རྒྱ་གར་གྱི་སློབ་གྲྭའི་ནང་ལ་འགྲོ་ཡ་ལ་ཁོ་ཚོས་གདམ་ག་འདྲ་པོ་ཅིག་དེ་འདྲས་བྱས་བསྡད་དུས་ཙང་ནས་ད་དགེ་རྒན་དཀའ་ངལ་དེ་ད་དཔེ་དེ་དང་པོ་གདོང་ལེན་གནང་དགོས་དེ་ཆགས་ཀྱི་རེད་ཟེར་ནས། ད་དེ་སེམས་འཚབ་དེ་དགེ་རྒན་ཚོ་ནང་ལ་ཡོད་པ་འདྲ། སྤྱི་ཚོགས་ནང་ལ་དེ་སེམས་འཚབ་ཏན་ཏན་ཡོད་སྲིད་ཀྱི་རེད་བསམ། བྱས་ཙང་འདི་ལ་ཡང་རྣམ་པ་ཚོས་ཀྱི་ཅིག་ལས་རིམ་འཆར་གཞི་དང་བང་འདྲ་པོ་ཅིག་ག་འདྲ་སྒྲིག་བསྡད་ཡོད་ན་དགེ་རྒན་དཀའ་ངལ་སེལ་དེ་ལ་ཡ། རེད། ད་ང་ཚོས་ད་ལྟ་དགེ་རྒན་དཔེར་ན་ད་ལྟ་རོབ་ཙམ་ཅིག་དགེ་རྒན་ག་ཚོད་ཙམ་ཅིག་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡ་ད་འོག་གྲབས་ཅིག་སྒྲིག་གི་ཡོད་རེད། ད་ལྟ་རྩ་བའི་འཆར་གཞི་ཆ་ཚང་ཅིག་དཔེར་ན་བོད་སློབ་འཛིན་སྐྱོང་ཚོགས་པས་གནང་དགོས་ཀྱི་ཡོད་རེད་དེ། ད་ལྟ་བར་དུ་རག་མ་སོང་། ད་དེ་མགྱོགས་པོ་རག་གི་རེད་བསམ་གྱི་འདུག་བྱེད་དུས་ཙམ་པ་དེ་ད་ལྟ་ང་ཚོའི་ཚད་ལ་ད་རྒན་ལགས་རྒྱ་གར་དགེ་རྒན་ད་ཤུགས་ཆེ་འདྲ་པོ་ཅིག་ཐོན་གྱི་ཡོང་དབང་དུ་བཏང་པ་ཡིན་ན། འབྲིང་རིམ་སློབ་གྲྭ་ཡན་ཆོད་ནས་ཨ་ནི་ཅིག་ད་དགེ་རྒན་དགོས་མཁོ་འདྲ་པོ་དེ་170 དོན་གྲངས་ཅིག་གི་དེ་ནང་ནས་ཁ་ཚ་དགོས་གཏུགས་ཀྱི་དགོས་གལ་འདྲ་པོ་དེ་140 ཡས་མས་ཅིག་ཆགས་ཡོང་གི་འདུག་ད་དེ་ནང་ནས་གལ་ཆེ་ཤོས་དེ་འདི་ཡ་གི་ཡ་ལ་PGT ཟེར་གྱི་མཐོ་རིམ་སློབ་གྲྭའི་དགེ་རྒན་དེ་ཚོ་དང་ཨ་ནི་ཚན་རིག་གི་དགེ་རྒན་དེ་གཉིས་པོ་དེ་གི་སྡེ་ཚན་དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོས་ད་ལྟ་ཕྱོགས་གཅིག་ནས་ད་བོད་པའི་ནང་ཁུལ་ནས་བོད་མིའི་སྤྱི་ཚོགས་ནང་ནས་དེ་འདྲའི་དགེ་རྒན་གྱི་ལས་ཀའི་ཤེས་ཡོན་ཡོད་པ་ཅིག་ཉམས་མྱོང་ཡོད་པ་དང་སོ་སོའི་འཇོན་ཐང་ད་ག་ཚོད་རེད་ལག་འཁྱེར་ཡོད་པ་གང་ཞིག་ལ་ཡ་དགེ་རྒན་ལས་ཀ་ལ་ཡ་མ་ཞུགས་པ་དེ་འདྲས་དང་ཡང་ཞུགས་འདོད་ཡོད་པ་དེ་འདྲས་ཡོད་པ་ཡིན་ན་གསལ་བསྒྲགས་གཅིག་ཁ་སང་བཏང་ཚར་བ་རེད། ད་ནང་བཞིན་གྱི་ང་ཚོ་ད་ཅིག་བོད་སློབ་འཛིན་སྐྱོང་ཚོགས་པའི་གི་སྔོན་མ་གི་ལས་བྱེད་བགྲེས་ཡོལ་ནང་ལ་ཡོད་བསྡད་མཁན་ཡང་ཕྱག་ལས་སྐུ་གཟུགས་ཀྱི་ཐོག་ནས་ཕྱག་ལས་ཞབས་ཕྱི་ཞུ་ཐུབ་མཁན་དེ་འདྲས་ང་ཚོ་རྩད་གཅོད་གཅིག་ཞུ་གི་ཡོད། དེ་རྒྱ་གར་དང་རྒྱ་བོད་གཉིས་ཀ་དེ་འདྲའི་དགེ་རྒན་ཡོད་པ་ཡིན་ན་དེ་ཚོ་ང་ཚོ་འབོད་སྐུལ་གཅིག་ཞུ་དགོས་བསམ་བསྡད་ཡོད། དེ་ནས་ང་ཚོ་འཆར་གཞི་འདྲ་པོ་གཅིག་ལ་ཡ་ཡང་གཅིག་གི་ས་ཁུལ་ས་ཁུལ་བྱས་བྱས་ཨ་ནི་ཡང་གཅིག་བྱང་ཕྱོགས་བྱང་ཤར་ཨ་ནི་ལྷོ་ཕྱོགས་བྱས་བྱས་དེ་འདྲའི་ནང་ལ་ཡ་ཡང་གསར་འགྱུར་གསར་འགོད་ད་ག་ཚོད་ཚགས་ཤོག་དེ་ཚོའི་ནང་ལ་ཡ་གནས་ཚུལ་བཏོན་བྱས་དགེ་རྒན་ཡང་བསྡུ་སྐོང་འདྲ་པོ་བྱས་གཅིག་འབད་བརྩོན་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ལ་ཡ་ད་ཅིག་ཡང་B.Ed ད་དགེ་རྒན་འོས་སྦྱོང་གི་སློབ་གཉེར་ཁང་དེ་ཚོའི་ནང་ལ་ཡ་ཕྱིན་བྱས་campus recruitment ཟེར་བྱས་ཁོ་རང་རང་ནང་ལ་ཡ་ཕར་ཡང་ཅིག་དགེ་རྒན་དེ་འདྲའི་རག་ཐབས་འབད་བརྩོན་བྱས་བྱས་སྡེ་ཚན་ཁ་ཤས་ནང་ལ་ཡ་ཕར་ཆེད་མངགས་ཕྱིན་བྱས་ཡང་དགེ་རྒན་འོས་མི་དེ་འདྲ་རག་ཡས་ཀྱི་ཐབས་ཤེས་བྱས་བྱས་དེ་ནས་ད་ཆབས་ཅིག་ལ་ཡ་བོད་ཁྱིམ་ཁག་གཉིས་ལ་ད་བོད་ཁྱིམ་དང་རྡ་རམ་ས་ལ་བོད་ཁྱིམ་འདྲ་མཉམ་དུ་ཡིན་ནའི་ང་ཚོ་བཀའ་མོལ་ཞུས་བྱས་ཡང་དགེ་རྒན་དེ་འདྲའི་ད་འཕྲལ་སེལ་གྱི་ལོ་ཁ་ཤས་ནང་ལ་ཞབས་གཡར་འདྲ་པོ་དེ་འདྲ་རག་གི་ཡོད་མེད་ད་ལྟ་དེ་ཚོ་འདྲ་ང་ཚོས་འོག་གྲབས་འདྲ་པོ་ཅིག་བང་རིམ་འདྲ་པོ་ཅིག་ད་ཅིག་རིམ་པ་འདྲ་པོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཅིག་འཆར་གཞི་འདྲ་པོ་སྒྲིག་བཞིན་པ་ཡིན། ད་ཡིན་ན་ཡང་དངོས་གྲུབ་ལགས་ད་དཔེར་ན་བོད་སློབ་འཛིན་ཚོགས་ནང་ལ་ཡོད་བཞིན་པའི་དགེ་རྒན་ད་ཉམས་མྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཕར་ཐོན་པ་ཡིན་ན། ཁོ་གཅིག་གི་དགེ་རྒན་མང་པོ་ཞེ་པོ་ཅིག་གསར་པ་ཞེ་དྲག་ཅིག་སླེབས་བསྡད་པ་ཡིན་ན་དེ་ཚོ་ད་ཉམས་མྱོང་དང་ལྷག་པར་དུ་ད་ཁོང་ཚོ་ནང་བཞིན་ཚན་རིག་དང་ཨང་རྩིས་ཀྱི་དགེ་རྒན་དེ་གི་དེ་ང་ཚོ་ད་ཅིག་སྤྱི་བཏང་ལོ་རྒྱུས་ནང་ལ་བོད་པའི་སྤྱི་ཚོགས་ནང་ནས་དེ་དགེ་རྒན་དེ་དཀོན་སང་སར་བརྗོད་པའི་གི་གནས་ཚུལ་ཅིག་རང་བཞིན་གྱི་ཡོད་བསྡད་པ་ཅིག་རེད། དེ་འདྲའི་ཐོག་ནས་ཡང་ཁོ་གཅིག་གི་ཤེས་ཡོན་སློབ་གསོ་དང་དེ་ཚོའི་སྒང་ལ་ཡང་འཐུས་ཤོར་འགྲོ་ཡས་ཀྱི་ཉེན་ཁ་ཅིག་རྣམ་པ་གཟིགས་ཀྱི་མེད་ན། ད་ལྟ་འདི་ལན་མ་ཞུ་གོང་ནས་ངས་སྔོན་ལ་ཡ་གཅིག་ཞུ་ཡ་ལ་ཡ་ད་ལྟ་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པ་མཉམ་དུ་བཀའ་མོལ་གཅིག་ག་རེ་ཞུ་གི་ཡོད་ཟེར་ན། དགེ་རྒན་རྦད་དེ་ཡོངས་སུ་རྫོགས་པ་དེ་ཆ་ཚང་ཡང་ལམ་སང་དུས་གཅིག་ལ་འགྲོ་ཡ་བཟོ་འདྲ་དེ་འདྲ་མ་རེད། དགེ་རྒན་ང་ཚོའི་ཚབ་གསར་གོ་སྒྲིག་བྱེད་རིམ་བཞིན་དུ་ཨ་ནི་ཁོང་ཚོས་དགེ་རྒན་གཞན་པ་དེ་ཚོ་ད་ཕེབས་མཁན་དེ་ཚོ་ཕར་བཏང་གིན་བཏང་གིན་བྱས་དེ་འདྲ་ཅིག་ད་ལྟ་ང་ཚོ་བཀའ་མོལ་ཕན་ཚུན་གཉིས་ཀའི་ཐོག་ནས་ད་ལྟ་བཀའ་མོལ་འདོད་མོས་བྱས་བྱས་ཞུ་འགྲོ་བསྡད་ཀྱི་ཡོད། བྱེད་དུས་ཙམ་པ་ལ་ཡ་རྦད་སྡེབ་གཅིག་ལ་ཡ་མར་ཅིག་ཐོན་པ་ཡིན་ན་སྡེབ་གཅིག་ཐོན་ཡ་དང་སྡེབ་གཅིག་ལ་ཡ་གསར་པ་འཛུལ་ཡ་དེ་འདྲ་ད་ཆགས་ཀྱི་མ་རེད། བྱེད་དུས་འདི་ལ་ཡ་བང་རིམ་ཅིག་ཡོང་གི་རེད། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་རྣམ་རྒྱལ་ལགས་གསུང་ཡ་ནང་བཞིན་ད་འདི་ང་ཚོ་སེམས་འཚབ་ཏོག་ཙམ་ཡོང་གི་འདུག་ག་རེ་ཟེར་ན་ཏོག་ཙམ་འདི་བར་དུ་དེ་ལ་ཡ་འཁྲུག་ཆ་ཆེན་པོ་ཅིག་ཆགས་ཡོང་དུས་ཏན་ཏན་དོ་ཕོག་ཏོག་ཙམ་ཐེབས་ཀྱི་མ་རེད་ཟེར་བྱས་གསུང་ཡ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་ སྲིད་སྐྱོང་གིས་ཁ་སང་ཉི་མ་ང་ཚོ་དགེ་རྒན་གྱི་ཚོགས་ཆེན་དང་པོའི་ཐོག་ལ་ད་ལོ་གཉིས་གསུམ་ཅིག་ང་ཚོ་ཏོག་ཙམ་སློབ་སྦྱོང་འཐུས་ཤོར་འགྲོ་སྲིད་རེད། དཀའ་ངལ་ཡོང་གི་རེད་ཟེར་ཀྱང་ང་ཚོ་དེ་སྔོན་ཚུད་ནས་ཅིག་གི་ག་ཚོད་རེད་འཆར་གཞི་ད་དེ་འདྲ་ཅིག་ཡོང་གི་རེད་བསམ་པ་རབ་ཏུ་བྱུང་ཡོད་རེད། ཡིན་ན་ཡང་ག་ཚོད་ཐུབ་ཐུབ་ད་ཉུང་ཉུང་ཅིག་ད་དོ་ཕོག་ཆུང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 ་ཐེབས་ཐོག་ལ་ཡ་ང་ཚོ་འབད་བརྩོན་འབད་དེ་དེ་གང་ཡོང་ཅི་ཡོང་ཅིག་ཞུ་དགོས་བསམ་པའི་ཤེས་རིག་ལས་ཁུངས་ངོས་ཀྱང་ནས་ད་ཅིག་གི་གྲ་སྒྲིག་འདྲ་བོ་ཅིག་གང་ཐུབ་ཐུབ་ཅིག་བྱེད་ཅིག་བྱེད་བསྡད་ཀྱི་ཡོད་རེད། ལགས་སེ། འདི་ནས་ཤེས་རིག་ལས་ཁུངས་ཀྱིས་ད་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་འདི་གའི་དང་འབྲེལ་ནས་ད་གང་ལྟར་ཅིག་སློབ་གྲྭ་མང་པོ་ཞེ་པོ་ཅིག་ད་ད་ལྟ་འཛིན་སྐྱོང་འདི་ཁག་མང་པོ་ཡོད་ཙང་ད་མ་འོངས་པ་ལ་འཛིན་སྐྱོང་དེ་གཅིག་གྱུར་དགོས་དང་མ་དགོས་དེ་འདྲའི་ཐད་ལ་ང་ཚོས་སྦེལ་ཀོབ་པའི་གཏན་འཇགས་སློབ་གྲྭའི་བོད་དགེ་ཚེ་བརྟན་བཀྲ་ཤིས་ལགས་ལ་ཡང་ཁོ་རང་གི་དགོངས་ཚུལ་ཅིག་ག་རེ་བཀའ་འདྲི་ཞུས་པའི་འདི་བརྙན་པར་ཐུང་ཐུང་ཅིག་གཟིགས་རོགས་གནང་། དབུས་བོད་མིའི་འཛིན་ཚོགས་ཀྱི་ཐོག་ནས་ད་ག་ད་བོད་སློབ་འཛིན་སྐྱོང་ཚོགས་པ་བཙུགས་ཟིན་ནས་ཐུགས་ཚུར་བཞེས་ཡ་ཐག་ཆོད་པ་ཡིན་ཙང་ད་ཤེས་རིག་གི་ལས་ཁུངས་ཀྱི་ཐོག་ནས་དེའི་ཐོག་ལ་ཡ་གདོང་ལེན་བྱེད་ཡ་ད་མང་པོ་ཅིག་འདུག་ཟིན་ནས་ཡོད་རེད་བསམ་གྱི་འདུག་དང་པོ་དེ་ལ་ཡ་ནི་ད་ལྟ་ཡོད་བསྡད་མཁན་གྱི་སློབ་གྲྭ་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ཐོག་ནས་དེ་ལ་ཡ་གདོང་ལེན་མང་པོ་ཞིག་བཅར་གནང་དགོས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་སློབ་གྲྭའི་གི་ད་ལས་བྱེད་རེད། དགེ་རྒན་རེད། ཨ་ནི་སློབ་སྤྱིས་མཚོན་པའི་གི་དེ་གས་ཚང་མ་ལ་ཡ་ད་གང་ལྟར་རིམ་པས་ཀྱི་ཁ་སྐོང་དགོས་ཡ་ཅིག་ཆགས་དགོས་ཡ་གི་གཞི་རྒྱ་ཆེན་མོ་ཆགས་འདུག་དེ་ནི་ང་རང་ཚོ་ཚང་མ་བོད་མི་གི་ད་གང་ལྟར་སློབ་གྲྭ་ཡོད་པ་དེ་གས་ཚང་མ་གཅིག་གྱུར་གྱི་ཐོག་ལ་ཡ་གཅིག་གི་སྒྲིག་གཞི་གཅིག་གི་ཐོག་ལ་ཡ་གཅིག་གྱུར་གནས་ཡ་གི་ཐོག་ལ་ཡ་སྐུ་ལས་ཆེན་མོ་སྐྱོན་དགོས་ཡ་དང་ཨ་ནི་ལྷག་པར་དུ་ཤེས་རིག་གི་ནང་ལོགས་ནས་ཡིན་ན་ཡང་ད་ཅིག་དེའི་ཐོག་ལ་ཡ་ང་ཚོ་འཆར་གཞི་ཡག་པོ་ཞིག་དང་ཨ་ནི་ཅིག་གི་ཕ་གི་དུས་ཚོད་ད་ག་ཅིག་བཏང་པ་ཡིན་ན་ནི་དཔེ་དེ་ཞེ་པོ་ཅིག་སྐུ་ངལ་ཆེན་མོ་འཕྲད་ཡ་གི་ཉེན་ཁ་འདྲ་བོ་འདུག་ཟེར་ང་རང་མཐོང་གི་འདུག་ཞུ་ཡ་ཡིན། དྲུང་ཆེ་དངོས་གྲུབ་ཚེ་རིང་ལགས། ད་ལྟ་གོང་དུ་རྒན་ཚེ་བརྟན་བཀྲ་ཤིས་ལགས་གསུངས་པ་འདྲ་བྱས་ནས་ད་ད་ལྟ་ང་ཚོ་ཅིག་གི་བོད་པའི་སློབ་གྲྭ་ཁག་གི་འཛིན་སྐྱོང་འདི་བོད་སློབ་འཛིན་སྐྱོང་ཚོགས་པའི་འོག་སློབ་གྲྭ་སྡེ་ཚན་གཅིག་བྱས། དེ་ནས་བོད་ཁྱིམ་གཉིས་ཀྱི་སྡེ་ཚན་གཅིག་བྱས། ད་ནང་བཞིན་ཤེས་རིག་ལས་ཁུངས་ཁྱབ་ཁོངས་ལ་སམ་བྷོ་ཊའི་གི་སྡེ་ཚན་གསུམ་གྱིས་ད་འཛིན་སྐྱོང་འདུག་བྱས་སློབ་གྲྭ་འདི་གས་དེ་འཛིན་སྐྱོང་གནང་བཞུགས་ཀྱི་ཡོད་རེད། ད་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་སློབ་གྲྭ་འདི་གས་ཚུར་རྩིས་བཞེས་པ་ཡིན་ན། གཅིག་ཤེས་རིག་ལས་ཁུངས་ནས་ད་བོད་པའི་སློབ་གྲྭ་ཡོངས་རྫོགས་འཛིན་སྐྱོང་གཅིག་གི་འོག་ལ་ཡ་གནས་དུས་ལ་ཡ་དགོངས་པ་འདི་འདྲ་བཞེས་ཀྱི་ཡོད་པ་ཡིན་ན། གལ་སྲིད་བཞེས་ཀྱི་མེད་པ་ཡིན་ན་ད་དེ་མ་འོངས་པ་ལ་ཡ་འཛིན་སྐྱོང་གི་ཅིག་སྒྲོམ་གཞི་འདྲ་བོ་འདི་གནས་སྟངས་ག་འདྲ་རེ་ཅིག་སྒང་ནས་མ་གནང་ཡའི་དགོངས་པ་བཞེས་གནང་གི་ཡོད་ན། ད་ད་ལྟ་སློབ་གྲྭ་སྡེ་ཁག་ཡོངས་སུ་རྫོགས་པ་འདི་འཛིན་སྐྱོང་གཅིག་འོག་ལ་ཡ་བཅུག་ཡས་ཟེར་དེ་འདྲའི་ད་ལྟ་དམིགས་བསལ་དཀའ་སྡུག་འདྲ་བོ་དང་འཆར་གཞི་འདྲ་བོ་དེ་འདྲ་གས་བཤད་བྱུང་མ་སོང་། ཡིན་ན་ཡང་སྐུ་ངོ་སྲིད་སྐྱོང་གི་ཐོག་ནས་ད་སྤྱི་ཡོངས་ཀྱི་ཐོག་ནས་ཅིག་གི་སྙོམས་སྒྲིག་ཅིག་བྱེད་དགོས་ཡ་ཅིག་གལ་ཆེན་པོ་ཅིག་གཟིགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེའི་དཔེར་ན་ཡང་ཅིག་འཛིན་སྐྱོང་རེ་རེ་བྱས་བྱས་ཚུར་གཅིག་སྒྲིལ་གཅིག་གྱུར་བཟོས་པ་ལས་ཡང་དེའི་ནང་ལོགས་ཀྱི་དཔེར་ན་དགེ་རྒན་གྱི་གནས་བབ་རེད། དགེ་རྒན་གྱི་གསོལ་ཕོགས་རེད། དགེ་རྒན་གྱི་མཐུན་རྐྱེན་རེད། ལས་ཀ་རེད། ལས་འབོར་རེད། ད་དེ་ཚོའི་བཟོ་འདྲ་དེ་ཚོའི་ཐོག་ལ་ཡ་སྤྱི་ཡོངས་ཐོག་ནས་ང་ཚོ་མ་གཞི་ཤེས་རིག་ལས་ཁུངས་ནས་ད་ལྟ་བཀའ་ཤག་ལ་ཡ་སྙན་ཞུ་ཞིག་ཕུལ་བཞག་ཡོད་རེད། ཅིག་དེ་ཅིག་རྩ་འཛིན་བྱེད་ཡས་ཀྱི་ཐོག་ལ་ཡ་བཀའ་འཁྲོལ་ཅིག་ཡ་འཆར་གཞི་ཕུལ་ཡོད་རེད། དེ་འདྲ་ཅིག་མ་བཀའ་ཐོན་པ་ཡིན་ན་ད་གཞི་རྩའི་གི་ཕོགས་རེད། ལས་འབོར་རེད། མཐུན་རྐྱེན་རེད། དེ་ཚོའི་ཐོག་ལ་ཡ་ཅིག་ཉུང་མཐའི་གི་ཨ་ནི་དགེ་རྒན་གྱི་འོས་ཆོས་རེད། དེ་ཚོ་ཁྲོད་གཏན་འབེབས་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་ཅིག་དགེ་རྒན་ནང་ཁུལ་དེ་ཚོ་ཕར་ཚུར་ཡང་ཅིག་གི་ཞབས་གཡར་གྱི་བཟོ་འདྲ་གནས་སྤོས་འདྲ་པོ་དང་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་སྡེ་ཚན་ཁག་དེ་ཚོ་ནང་ལ་ཡ་ཅིག་གི་ཤེས་ཡོན་གྱི་རྟོག་ཞིབ་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་རྟོག་ཞིབ་འདྲ་པོ་དེ་འདྲ་དགོས་ཀྱི་ཡོད་པ། དེ་ཚོ་ང་ཚོ་ད་ཁ་སང་རང་ང་ཚོ་འདི་ལྟ་ཅིག་བོད་ཁྱིམ་ཁག་གཉིས་ཀྱི་དབུ་འཛིན་བྱས་སམ་བྷོ་ཊ་བྱས་ད་ག་ནང་བཞིན་གྱི་སྒེར་པའི་སློབ་གྲྭ་ཁག་བྱས་བྱས་དེ་ཚོ་ཚང་མ་ཚུར་དབུ་འཛིན་ཚོ་གདན་འདྲེན་ཞུས་བྱས་དབུ་འཛིན་དང་མཉམ་དུ་ལ་ཤེས་ཡོན་འགན་འཛིན་ཚོ་གདན་འདྲེན་ཞུས་བྱས་ང་ཚོ་འདི་སྐོར་ལ་ཡ་ད་སྔོན་འགྲོའི་གོ་བསྡུར་གཅིག་ཞུས་པ་རེད། ཞུས་བྱས་ད་རིམ་པས་རིམ་པས་ཀྱི་ད་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཡང་ཅིག་ག་ལེ་ག་ལེ་ལ་ཡ་ཚང་མས་ཀྱི་ཅིག་ད་ཅིག་འདྲ་བོ་འདྲ་བོ་འདྲ་བོ་ཅིག་མཐུན་རྐྱེན་དང་གནས་སྟངས་མང་ཆེ་ཅིག་འགྲོ་དགོས་ཡ་ཅིག་དགོངས་པ་བཞེས་ཀྱི་འདུག་བྱས་ཙང་ནས་དེ་འདྲ་ཅིག་ཡོང་གི་རེད་བསམ། དངོས་གྲུབ་ལགས། ད་དཔེར་ན་ད་ལྟ་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡོད་པའི་སློབ་གྲྭ་འདི་གའི་འཛིན་སྐྱོང་དེ་སམ་བྷོ་ཊ་ད་ལྟ་གི་འཛིན་སྐྱོང་ད་ཅིག་ཤེས་ཡོན་སྡེ་ཚན་གྱི་ཐོག་ནས་འཛིན་སྐྱོང་གནང་བཞུགས་ཀྱི་ཡོད་རེད་བ། ད་བོད་སློབ་འཛིན་ཚོགས་ཀྱི་གཏན་ཉིན་སློབ་གྲྭ་འདི་གའི་ཚུར་རྩིས་བཞེས་པའི་རྗེས་ལ་ཡ་འདི་གི་ད་འཛིན་སྐྱོང་གི་འགན་དེ་སམ་བྷོ་ཊའི་གི་ཁྱབ་ཁོངས་ལ་གནས་བསྡད་ཀྱི་རེད་པས། ཡང་ན་ཤེས་རིག་གི་ཐད་ཀར་གྱི་འཛིན་སྐྱོང་བྱེད་པར་གནས་བསྡད་ཀྱི་རེད། ད་འདི་ད་ལྟ་བོད་རྒྱ་གར་དབུས་གཞུང་གི་ཆ་རྐྱེན་གྱི་ནང་ལ་ཡ་ཅིག་གི་སྤྱི་བཏང་ཤེས་རིག་ལས་ཁུངས་ཀྱིས་འཛིན་སྐྱོང་བྱས་པ་ཡིན་ན་ཡང་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཡང་ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་ཀྱིས་ཟུར་དུ་བཙུགས་བཞག་པའི་གི་ད་ག་ད་དེབ་སྐྱེལ་ཚོགས་པ་ཅིག་གི་ཐོག་ནས་བྱས་པ་ཡིན་ནའི་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདུག་སེ་མར་བཀོད་གནང་ཡོད་རེད། ད་ཡིན་ན་དངོས་གཞི་ད་ལྟ་དཔེར་ན་ད་ལྟ་དེའི་ཐོག་ལ་རྒྱ་གར་དབུས་གཞུང་ནས་ དཔེར་ན་ད་ལོ་གཅིག་གི་འགྲོ་གྲོན་ཀྲོར་43་ཟེར་དུས་ཙམ་པ་འབུམ་4300་གནང་གི་ཡོད་རེད། དེ་དུས་དེ་ཡང་ཞུ་ས་ཞུ་ཁུངས་འདྲ་པོ་དེ་དེབ་སྐྱེལ་ཚོགས་པ་ཅིག་མེད་ན་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ལྟ་སྔ་དྲོ་ད་ལྟ་ང་ཚོས་ད་སམ་བྷོ་ཊ་གི་སྡེ་ཚན་གྱི་ཁོངས་ལ་ཡ་ཡོད་པ་བྱས། ཡིན་ན་ཡང་དེའི་གི་སྒང་ལ་ཡ་ད་ལྟ་སམ་བྷོ་ཊ་གི་སྡེ་ཚན་ད་ལྟའི་ནང་བཞིན་རང་མེད་པ་བྱས། དེའི་སྒང་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་རེད། འཛིན་སྐྱོང་གི་ཚོགས་ཆུང་ཡོད་པ་བྱས། དེ་སྒང་ལ་ཡ་འགན་འཛིན་ལྷན་ཚོགས་ཡོད་པ་བྱས། འཛིན་སྐྱོང་ཚོགས་ཆུང་ནང་ལ་ཡ་ཤེས་རིག་དྲུང་ཆེ་དང་ཨ་ནི་ཤེས་རིག་གི་ཐོག་ནས་མར་ཡང་ལས་དོན་བཀོད་སྒྲིག་བྱེད་མཁན་དེ་འདྲ་ཁ་ཤས་ཞུགས་བྱས། ད་ཤེས་རིག་རང་ནས་སྔོན་ལ་ཡ་ལོ་ཁ་ཤས་ཅིག་དེ་ཕར་ཅིག་ཤུགས་རུབ་བརྒྱབ་བྱས། ག་རེ་ཟེར་རེད། ཁོ་དེ་གནས་སྟངས་མ་སོང་ནས་ཧྲ་ཏག་ཏག་རབ་ཅིག་ཡོང་ཡས་བཟོ་ཐུབ་ཡས་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། བྱེད་དུས་ད་ལྟའི་ཆ་ལ་ཡ་དེ་འདྲ་རབ་ཅིག་འཆར་གཞི་ཅིག་སྒང་ལ་ཡ་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་གང་ལྟར་གོང་དུ་དངོས་གྲུབ་ལགས་གསུངས་ནས་བྱས་ནས་ཤེས་རིག་ལས་ཁུངས་ཀྱི་བོད་སློབ་འཛིན་ཚོགས་སློབ་གྲྭ་རྩིས་ལེན་ཡས་འདི་གས་འདི་གང་ལྟར་ཅིག་མ་འོངས་པ་ལ་ཡ་བོད་མིའི་ཤེས་ཡོན་གྱི་གནས་སྟངས་འདི་གས་འདི་བཟང་པོ་ཅིག་དང་ཡག་པོ་ཅིག་ཡོང་ཡས་ཀྱི་འདུག་ཅེས་གནང་གི་ཡོད་རེད། དེའི་སྐོར་ལ་ཡ་ད་ལྟ་མོན་གྷོ་བོད་མིའི་གཏན་འཇགས་སློབ་གྲྭའི་གི་ཨ་ནི་སློབ་སྤྱི་ཅིག་ཐར་ལམ་སྒྲོལ་མ་ལགས་ཁོ་རང་ཚོས་ཀྱི་ད་ད་རེས་རྩིས་ལེན་གནད་དོན་དེ་ལ་ཡ་རེ་བ་ག་འདྲ་ཞིག་གནང་གི་ཡོད་མེད་སྐོར་ལ་ང་ཚོས་བཀའ་འདྲི་ཞུས་པ་དེ་ལན་གནང་བའི་གི་བརྙན་པར་དུམ་བུ་ཅིག་གཟིགས་རོགས་གནང་། དགེ་རྒན་ཚད་ལྡན་མེད་པ་འདྲ་བྱས་ན་དངོས་གནས་དྲང་གནས་དཀའ་ལས་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད། དེ་ཙང་ཕལ་ཆེར་ཤེས་རིག་ལས་ཁུངས་ཀྱིས་རྩིས་ལེན་པའི་སྐབས་ལ་ད་དུས་ཚང་མ་གྲ་སྒྲིག་ཆ་ཚང་ད་འཆར་གཞི་ཡོད་པ་ཅིག་ལ་ད་ངོས་འཛིན་བྱེད་དགོས་ཀྱི་རེད། ཤེས་རིག་ལས་ཁུངས་ལེན་པའི་སྐབས་ལ་འདི་ལས་ལྷག་པ་ཅིག་ལྷག་པ་ཅིག་བཟོ་ཡག་གི་སེམས་ཤུགས་ཁྱེར་ནས་ད་ལེན་གནང་གི་ཡོད་པ། དེ་ཙང་ད་ཡག་པོ་བྱུང་ཡ་ཅིག་རེ་བ་བཟང་ས་ནས་བྱས་ཟེར་ཡ་འབྱོར་བ་ད་འདི་ད་གྲུབ་འབྲས་ཐོན་ཡ་ལ་སྐུ་ལས་ཞེ་པོ་སྐྱོན་དགོས་པ་རེད། ད་འདི་ཤེས་རིག་ལས་ཁུངས་གཅིག་པོ་སྐུ་ལས་སྐྱོན་འགྲིག་པ་དགེ་རྒན་ཧ་ལས་པ་ཚད་ལྡན་ཡག་པོ་བྱེད་མཁན་མ་བྱེད་མཁན་དེ་ཚོ་ལ་འདི་ལ་དཔག་པ་དངོས་གནས་དྲང་གནས་འཛིན་སྐྱོང་གིས་མ་བྱེད་མཁན་དེ་ཚོ་ལ་བྱེད་ཀྱི་མེད་ན་འདི་ལ་དཔག་པ་ག་རེ་གནང་དགོས་འདུག་བྱེད་མཁན་ལ་ག་འདྲས་ད་འདི་ལས་ཁོར་ཡུག་སྤེལ་ནས་ཡག་ཏུ་བཏང་ཡ་ཐབས་ལམ་ག་རེ་འདུག་དེ་འཛིན་སྐྱོང་ངོས་ནས་དྲང་པོ་ཡག་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དྲུང་ཆེན་དངོས་གྲུབ་ལགས། ད་ལྟ་གོང་དུ་ཐར་ལམ་སྒྲོལ་མ་ལགས་གསུངས་པ་ནང་བཞིན་ད་རྣམ་པ་ཚོས་རྩིས་བཞེས་ད་གང་ལྟར་ད་ལྟ་ཤེས་ཡོན་གྱི་ཐོག་ལ་འགྱུར་བ་ཞིག་འགྲོ་བསྡད་པ་དེ་གས་དེ་མ་འོངས་པ་ལ་ཡ་ད་ཅིག་བོད་མིའི་ཤེས་ཡོན་གྱི་གནས་སྟངས་དེ་བཟང་པོ་ཅིག་དང་ད་ལྟ་ཡོད་པ་དེ་ལས་ད་ག་རེ་ཟེར་དགོས་རེད། གྲུབ་འབྲས་ཡག་ག་ཅིག་ཡོང་ཡས་ཀྱི་རེ་བ་གཟིགས་ཐོག་གནང་གི་ཡོད་རེད། ད་ད་ལྟ་ཅིག་སློབ་གྲྭ་མང་པོ་ཅིག་གི་ནང་ལ་གནས་སྟངས་ཐོག་ལ་ཡ་དཔེར་ན་ཅིག་ག་རེ་ཟེར་དགོས་རེད། ང་ཚོས་གནས་ཚུལ་ཤེས་རྟོགས་བྱུང་ཡས་བྱས་པ་ཡིན་ན་སློབ་ཕྲུག་གི་གྲངས་ཚད་མ་འདང་བ་དང་ད་དེ་འདྲའི་ད་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་རང་བཞིན་གྱིས་ས་གནས་ས་ཐོག་ལ་ཡོད་བསྡད་པ་ཅིག་རེད་ཤག་ད་ཅིག་འདི་ཚོ་གང་ག་ཚགས་ཚུད་པོ་དང་ད་ལྟ་གོང་དུ་ཐར་ལམ་སྒྲོལ་མ་ལགས་གསུངས་པ་ནང་བཞིན་རེ་བ་བཟང་ཕྱོགས་ནས་བྱེད་དགོས་ཡ་ལས་ཚང་མས་དཀའ་ལས་རྒྱག་དགོས་དེ་རྣམ་པ་ཚོས་ཀྱིས་ད་ཅིག་ག་རེ་ཅིག་གཙོ་བོ་དགོངས་པ་བཞེས་གནང་གི་ཡོད་ན་འདི་ཚོ་ལ་ཡ་ཅིག་དགེ་རྒན་ཡིན་ནའི་རེད། མང་ཚོགས་ལ་ལམ་སྟོན་གཙོ་བོ་ག་རེ་གནང་གི་ཡོད་ན། ཨོ་ཐུགས་རྗེ་གནང་རྣམ་རྒྱལ་ལགས། ད་ལྟ་དེ་ད་ལྟ་ཐབས་ལམ་ལགས་ཀྱིས་དགོངས་འཆར་གནང་ཡ་དེ་ཐོག་ལ་100%་མོས་མཐུན་ཡོད། ད་དེ་བོད་སློབ་འཛིན་སྐྱོང་ཚོགས་པ་གཅིག་པོ་མ་རེད། ད་སློབ་གྲྭ་གཅིག་གི་འཛིན་སྐྱོང་བྱས་ཚུན་ཆད་ལ་ཡ་དགེ་རྒན་དེ་ད་སྲོག་ཤིང་འདྲ་པོ་འདྲ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཤེས་རིག་ལས་ཁུངས་ཐོག་ནས་དེ་ད་100%་མོས་མཐུན་གྱི་ཐོག་ནས་ད་ལྟ་ང་ཚོ་འཆར་གཞི་ཤུགས་ཆེན་པོ་དེ་སྒང་ལ་བསྒྲིགས་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་བུན་ཏར་ལ་ཡ་དགེ་རྒན་འོས་སྦྱོང་ཆེད་མངགས་བཙུགས་ཡོད། ད་དགེ་རྒན་དེ་དགེ་རྒན་གཅིག་གི་འོས་སྦྱོང་ཐོན་པ་ཙམ་གྱིས་འགྲིག་གི་མི་འདུག་ཁོ་སློབ་སྦྱོང་ཚད་དང་ལྡན་པ་ཅིག་ཡོད་དགོས་ཡ་དང་དགེ་རྒན་གྱི་སློབ་ཁྲིད་ཙམ་མ་ཡིན་པའི་སོ་སོ་རང་ཉིད་ཀྱི་སློབ་སྦྱོང་དེ་ཡག་པོ་ཅིག་དཔེར་ན་ད་ལྟ་དེ་ཡིན་དུས་ང་ཚོ་དགེ་རྒན་གྱི་དཔེར་ན་བུན་ཏར་ལ་ཡ་བཙུགས་ཏེ་དགེ་རྒན་དེ་ཚོའི་ནང་ལ་ཡ་མི་འགྲོ་དེ་ཚོའི་གི་ཉུང་མཐའི་གི་འཛིན་གྲྭ་12་ཀྱི་ཡིག་ཚད་དེ་55%་ཡན་ཆད་ཤ་སྟག་རེད། རྩེ་ཏོག་བརྒྱབ་བྱས་ལེན་ཡོད་རེད། དེ་དང་ཆབས་ཅིག་ད་ད་ལོ་དགེ་རྒན་འོས་སྦྱོང་ཡང་ལོ་གཅིག་གི་B.Ed་བྱས་པ་དང་བུན་ཏར་ད་ལྟ་ཡོད་པ་དེ་ལོ་བཞི་གི་BA་དང་ཨ་ནི་BSc་B.Ed་བྱས་རྗེས་གང་ལྟར་ཚན་རིག་དགེ་རྒན་དང་སྒྱུ་རྩལ་གྱི་དགེ་རྒན་མཉམ་དུ་ལ་ཡ་ད་ལྟ་ཕྲུ་གུ་53་ཅིག་ཡོད་རེད། དེ་ནས་ད་ག་ནང་བཞིན་ད་ལྟ་ས་རཱ་དེ་ལ་ཡ་ང་ཚོ་ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་ནང་ལ་ཡང་དགེ་རྒན་19་ཅིག་ད་དེ་ད་དམའ་རིམ་གྱི་དགེ་རྒན་རེད་དེ་ཡིན་ན་ཡང་BA་ཡིན་གཅིག་མིན་གཅིག་དགོས་གལ་ཆ་རྐྱེན་བཞག་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་བྱས་ད་ག་ནང་བཞིན་གྱི་ད་ད་དཔེར་ན་དེ་ཡང་སྤྱི་བཏང་གི་མཐོ་རིམ་སློབ་གྲྭའི་ནང་ལ་ཡ་ཕར་ད་དགེ་རྒན་འོས་སྦྱོང་ནང་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཡ་མང་པོ་མང་དེ་འགྲོ་ཐུབ་ཡའི་ཐོག་ལ་ཡ་ང་ཚོས་ཤུགས་རྒྱབ་ཡས་ད་ག་ནང་བཞིན་གྱི་ཆ་རྐྱེན་དེ་ཚོ་ད་ལྟ་གཅིག་ཅི་ལྟར་ཞེས་ཞུ་རྒྱུ་ནང་ལ་བཞག་ཡོད་རེད། གཅིག་གི་ཉུང་མཐའི་གི་ད་ལྟ་དགེ་རྒན་འདི་ད་གང་ལྟར་སྔོན་འགྲོ་སློབ་གྲྭ་གཅིག་ལ་བསླབ་ཀྱི་ཡོད་པ་ཡིན་ན་ད་སྔ་ང་ཚོ་འཛིན་གྲྭ་12་ཐོན་པ་ཡིན་ན་དེ་བྱེད་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་གི་BA་གཙུག་ལག་ཉེ་བའི་གཙུག་ལག་རབ་འབྱམས་པ་ཡིན་གཅིག་མིན་གཅིག་ཐོན་དགོས་ཡ་བཟོས་ཡོད་རེད། བྱེད་དུས་ དེ་ཚོ་ད་ཏན་ཏན་རེད། དེ་ང་ཚོ་100%དེ་ཡི་མོས་མཐུན་ཡོད། ད་ཡིན་ན་ཡང་ང་ཚོ་དཔེར་ན་ད་གིན་གོང་དུ་ཞུ་ཡས་དེ་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་བུན་ཛ་གི་དེ་ནང་ལ་ཡ་དགེ་རྒན་དེ་འདྲ་ཚགས་པར་ནང་ལ་ཡ་གསལ་བསྒྲགས་བྱས་པའི་སྐབས་ལ་ཡ་དགེ་རྒན་རྒྱ་གར་དགེ་རྒན་རེད། ཚན་རིག་དགེ་རྒན་རེད། ཡག་ཐག་ཆོད་དེ་འདྲ་མང་པོ་རག་གི་འདུག་བྱེད་དུས་ཙམ་པ་ལ་ཡ་དེ་ང་ཚོ་དེ་འདྲ་རག་གི་མ་རེད་བསམ་བསམ་དྲན་གི་མི་འདུག་ཡིན་ན་ཡང་ད་དེ་ཁོ་རག་གི་འདུག་ཟེར་ཏེ་དེ་ལ་འདོད་པ་ཆོག་ཤེས་བྱས་ཡོད་མ་རེད་ལ། དེ་ངེས་པར་དགེ་རྒན་ཡག་པོ་དགོས་ཡ་དེ་ང་100%ཐམ་པ་མོས་མཐུན་ཡོད་ལ། ང་ཚོས་ཀྱིས་ད་ག་རང་ད་དེ་སྒང་ལ་རྩ་འཛིན་བྱེད་ཀྱི་ཡོད། ད་དེ་ད་ཆབས་ཅིག་ལ་ཡ་དཔེར་ན་ངས་ད་ལྟ་ཞུ་ཡ་ལ་ཡ་དཔེར་ན་ད་ལྟ་ད་དེའི་ཤེས་ཡོན་འདི་ཡག་པོ་ཡོང་ཡ་ལ་ཡ་ད་དགེ་རྒན་འདི་ཨ་མ་འདི་བྱས་ནས་དེ་འདི་ད་ཆབས་ཅིག་ལ་ཡ་སྤུ་གུ་འདི་ཚོ་ད་སྤུ་གུ་རང་ཉིད་ཀྱི་ཐོག་ནས་སློབ་སྦྱོང་ལ་དོ་སྣང་བྱེད་དགོས་འདི་ད་གཉིས་པ་དེ་རེད་བསྡད་ཀྱི་འདུག་དེ་ད་ཆབས་ཅིག་ལ་ཡ་ཨ་ནི་གཅིག་གིས་ད་འཛིན་སྐྱོང་གི་ཐོག་ནས་ལ་རོགས་སྐྱོར་ཞུ་ཡས་མཐུན་རྐྱེན་ཕུལ་ཡས་ད་དེ་ང་ཚོས་ད་གང་ཡོང་ཅི་ཡོང་བྱས་བསམ་པ་ཅིག་ད་ལྟ་དཔེར་ན་སྤྱི་བཏང་གི་ཆ་རྐྱེན་མཐུན་རྐྱེན་ཐོག་ནས་དངོས་གནས་དྲང་གནས་སློབ་གྲྭ་ད་མང་ཆེ་ལ་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ཙམ་པ་དེ་བྱས་ད་དེ་དང་ཆེ་ཚོད་ལས་ཕ་མའི་ད་དགེ་རྒན་ཕ་མ་ཚོ་ད་ཨ་ཅང་ཅང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་སྤྱི་བཏང་ང་ཚོའི་སྤྱི་ཚོགས་བསམ་བློ་ཁོ་རང་ནང་ལ་ཤེས་ཡོན་ཐོག་ལ་ཡ་དེ་ག་ཚོད་ཅིག་གདེང་ཚོད་བྱེད་མཁན་དེ་ཉུང་བ་ཡོད་པས། དེ་ག་ལ་ཡ་ཆེ་མཐོང་བྱེད་མཁན་དེ་ཏོག་ཙམ་ཉུང་དྲགས་ཀྱི་ཡོད་པ་བཟོ་འདྲ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དཔེར་ན་ཇུ་ཝིཤ་གི་ད་སྤྱི་ཚོགས་ཀྱི་ཡིན་པ་ཡིན་ན་ཨ་མ་གཅིག་གིས་སོ་སོའི་སྤུ་གུ་དེ་ཨ་ནི་གཅིག་གིས་ཨིན་ཇི་ནི་ཡར་འདྲ་བོ་དང་ཌོག་ཊར་འདྲ་བོ་དང་PhD་དེ་འདྲ་ཐོན་ཆོག་འདྲ་བོ་ཅིག་བཟོ་མ་ཐུབ་པ་ཡིན་ན་སོ་སོའི་ལས་འགན་འགྲུབ་མ་སོང་བསམ་པ་ཅིག་གི་བསམ་ཚུལ་ཅིག་སྐྱེ་གི་ཡོད་རེད། དེ་འདྲས་ཅིག་ཤེས་ཀྱི་འདུག་དེའི་འདྲ་བོ་དེ་འདྲ་ང་ཚོ་ད་ཕ་མ་ཚོ་རེད། དེ་ནས་སྤྱི་ཚོགས་ཁོ་རང་ནང་ལ་དེ་འདྲས་ཀྱི་ཤེས་ཡོན་ཅན་ལ་ཡང་ང་ཚོ་ཆེ་མཐོང་ཅིག་བཞག་ཡས་ཀྱི་འབད་བརྩོན་ཅིག་ཏན་ཏན་ང་ཚོས་ངོས་འཛིན་ཞུ་སྟངས་ཅིག་བྱེད་དགོས་ཀྱི་འདུག་ད་དེ་ནས་ད་ལྟ་བཀའ་ཤག་སྐབས་14་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཅིག་གི་རླབས་ཆེན་གྱི་ལས་ཀ་ཅིག་ལ་ཡ་ཤེས་ཡོན་འདི་ད་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ནང་ནས་བྱེད་སྒོ་ད་གལ་ཆེ་ཤོས་དེ་ལ་ངོས་འཛིན་གནང་བ་རེད། དེ་འདྲ་ཡིན་དུས་གོ་སྐབས་དེའི་ཐོག་ནས་ད་ང་ཚོ་སློབ་གྲྭའི་རྒན་ལགས་ཚོ་རེད། ད་ག་ནང་བཞིན་འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་རེད། ཨ་ནི་སློབ་ཕྲུག་ཚོ་ཨ་ཅང་ཅང་དེ་ནས་ཕ་མ་ཚོ་དེ་བས་ཀྱང་ཨ་ནི་སྤྱི་ཚོགས་སྤྱི་ཡོངས་ཐོག་ནས་ང་ཚོ་ཅིག་ཚུར་རྡོག་རྡོག་ཅིག་སྒྲིལ་བྱས་ཚང་མས་ད་ལོ་གང་ལྟར་ལོ་ཁ་ཤས་རིང་སྒང་ལ་ཤུགས་ཅིག་བརྒྱབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གང་ཅི་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་བཙན་བྱོལ་ལ་ང་ཚོ་འབྱོར་ནས་ལམ་སང་གཞིས་ཆགས་དང་ཆོས་སྒར་ཚོ་ག་པར་བཙུགས་དགོས་ང་ཚོ་བཙུགས་དགོས་འདུག་དེ་བསམ་བློ་བཏང་ཡོད་མ་རེད། དང་པོ་སློབ་གྲྭ་ག་པར་བཙུགས་དགོས་འདུག་སློབ་གྲྭ་ག་འདྲས་བཙུགས་དགོས་འདུག་དེ་བསམ་བློ་བཏང་པ་ཡིན་ཟེར་གྱི་ཁ་སང་མོན་གྷོ་ལ་ཡ་སྐུ་མདུན་གྱིས་དེ་འདྲས་བཀའ་སློབ་གནང་ཤག་དེ་འདྲས་ཡིན་དུས་ཙམ་པ་ལ་དེ་ཚོ་གལ་ཆེན་པོ་བརྩི་གནང་པ་དེ་གིས་ང་ཚོ་ཏན་ཏན་ཅིག་གི་ཨ་ནི་དགོངས་པ་སྒྲུབ་ཐུབ་ཡ་ཐོག་ལ་ཡ་ཅིག་ཞབས་འདེགས་རབ་ཆགས་ཀྱི་རེད་བསམ་པ་རབ་ཅིག་ང་དེ་འདྲ་དྲན་གྱི་འདུག་ལགས་སོ། དེ་འདྲ་བྱས་ནས་འབོད་སྐུལ་བྱས་ད་ལྟའི་གོ་སྐབས་འདི་བརྒྱུད་ནས་ཞུས་ན་བསམ་སོང་། ལགས། དེ་ནས་ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ནས་ཁ་པར་ལེན་དང་དེ་གའི་དེ་ག་རིམ་པས་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་དྲི་བ་ཡོད་ན་ཐུང་ཐུང་དང་ཅིག་དགོངས་འཆར་ཡོད་ན་ཐུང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 ་གནང་ཡས་འབད་བརྩོན་གནང་རོགས་གནང་། དང་པོ་དེ་རྒྱ་གར་ལྷོ་ཕྱོགས་ནས་ད་ཚེ་རིང་ལགས་ཀྱིས་ཞལ་པར་གནང་། ཚེ་རིང་ལགས་གསུང་རོགས་གནང་། ལགས་ལགས། འདི་ངས་དྲུང་ཆེ་ཆེན་མོ་ལ་བཀའ་འདྲི་གཅིག་བྱེད་ཡ་གཅིག་ལ། ཨ་ནི་ང་ཚོ་བོད་པ་གི་སྤྱི་ཚོགས་ལ་དགེ་རྒན་མང་པོ་དང་ད་ཐང་བཀའ་འདྲི་སྐད་ཆ་འདྲ་ཡོང་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་འདུག་སེ་ཕར་ལྟ་འདི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་འདི་ཚོ་དགེ་ལགས་གཅིག་གཞན་པ་གི་ཚོ་བརྟན་པོ་ཅིག་བསྡད་ཀྱི་མི་འདུག་དེ་ག་བ་ཐུག་ཡོད་རེད་ལན། ད་ལྟ་སློབ་གྲྭ་ཁ་ཤས་ནང་ལ་དང་པོ་ལས་ཀ་མ་རག་པ་ཅིག་སློབ་གྲྭ་ནང་དུ་ཚུད་ཡོང་། དགེ་རྒན་གྱི་ལས་ཀ་རག་ལས་ཀ་རག་དུས་ནི་ལོ་གཅིག་གཉིས་འདྲ་ཟིག་ལས་ཀ་ཅིག་ཨ་ནི་སོ་སོ་ཕྱི་རྒྱལ་ར་འགྲོ་ཡ་གི་དམིགས་ཡུལ་དུ་འགྲུབ་སོང་ན་ཨ་ནི་འཛིན་གྲྭ་ཁོ་རེ་སྟོང་པ་ཞིག་འགྲོ་བཞག་ཅིག་དེ་འདྲའི་གང་མང་མང་མཐོང་གི་འདུག་དེ་ཚོ་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་འགྲོ་གི་ཡོད་རེད། མ་འོངས་པ་ཤེས་རིག་ལས་ཁུངས་ཀྱི་དེ་ཚོ་མི་འགྲོ་ཡ་གི་དམིགས་ཡུལ་དང་ཅིག་ཆ་རྐྱེན་འདྲ་བསྐྲུན་ཡ་དེ་འདྲའི་ག་རེ་ཡོད་ཟེར། ཅིག་དྲི་བ་གཅིག་ཡིན། ང་ཚོ་དཀའ་ངལ་ཆེ་ཤོས་དེ་རེད། ད་ནི་སློབ་གྲྭ་སྤུ་གུ་མང་པོ་ཁ་ཤས་ཟླ་བ་ཁ་ཤས་ལ་འཛིན་གྲྭ་ནག་གཏོང་ཡ་འདྲ། དགེ་ལགས་དགོངས་པ་ཞུས་འགྲོ་ཡ་འདྲ། དེ་འདྲའི་སྐོར་ཚུལ་མང་པོ་ང་ཚོ་མིག་གིས་མཐོང་ཡ་འདྲ། དེ་འདྲའི་དཔེ་མང་པོ་འདུག་འོ་འདིའི་སྐོར། ལགས། དྲི་བ་གསལ་པོ་བྱུང་སོང་། དངོས་གྲུབ་ལགས་འདི་བཀའ་ལན་ཐུང་ཐུང་ཞིག་གནང་རོགས་གནང་། ལགས་ལགས། དེ་སྐོར་དེ་ལ་ཡ་ད་ལྟ་ཏན་ཏན་དཀའ་ངལ་དེ་ཤུགས་ཆེན་པོ་རེད་ཤག་ད་ཡིན་ན་ཡང་དེ་དཀའ་ངལ་དེ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡོད་པའི་གི་ནང་ལ་དཀའ་ངལ་དེ་ག་ཚོད་འཕྲད་ཀྱི་མི་འདུག་ད་དེ་མ་ད་ཡོང་དུས་ཙམ་པ་ལ་ཡ་ང་ཚོ་དེ་འདྲའི་ཉམས་ཞིབ་ཅིག་བྱས་པ་རེད། དེ་མ་གཞི་དེ་སྙན་ཐོ་ཅིག་མགྱོགས་པོ་བཏོན་འགྲོ་ཡོད། དེའི་ནང་ལ་ཡ་རྒྱུ་མཚན་མང་ད་སློབ་གྲྭ་ནང་ལ་དགེ་རྒན་ཚོ་མུ་མཐུད་ཀྱི་གནས་མ་ཐུབ་ཡས་ཀྱི་དཀའ་ངལ་འདྲ་བོ་དེ་ད་རིམ་པ་མང་པོ་ཅིག་བྲིས་བྱས་ཤུགས་ཆེ་ཤོས་ཅིག་གི་ད་དེ་ཆགས་ཀྱི་འདུག་ཕོགས་དང་མཐུན་རྐྱེན་དེ་ཆགས་བསྡད་ཀྱི་འདུག་བྱེད་དུས་ཙམ་ལ་ཡ་ད་དེའི་ཐོག་ལ་ཡ་ད་ལྟ་ང་ཚོས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ཅིག་མ་མཐའི་གི་ང་ཚོའི་རྒན་ལགས་ཚོའི་གི་གསོལ་ཕོགས་དེ་ཅིག་ཚད་གཞི་ཅིག་གཏན་འབེབས་ཞུ་ཐུབ་ན་ཟེར་བྱས་དེ་འདྲས་ཅིག་ད་ཞུ་ཐུབ་ན་གཏན་འབེབས་ཟེར་ན་མ་ད་དེ་འདྲས་ཅིག་ང་ཚོས་ག་ཚོད་རེད། རྒྱབ་གཉེར་ཅིག་ཞུ་ཐུབ་ཡས་ཀྱི་ཐོག་ལ་ཡ་བཀའ་ཤག་ལ་འཆར་གཞི་ཅིག་ཕུལ་བཞག་ཡོད་རེད། དེ་ནས་ཨ་ནི་ཅིག་ཕྱི་རྒྱལ་གྱི་འགྲོ་ཡས་ཟེར་མཁན་དེ་ད་བལྟས་ཚོད་སོ་སོའི་གི་ད་ནང་མི་གཉེན་འཕྲད་དང་ཕ་མ་སྤུན་ཀྱག་དང་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ཡིན་ནའི་ཤུགས་ཆེ་ཤོས་དེ་དགེ་རྒན་གྱི་དེ་ཕོགས་དང་མཐུན་རྐྱེན་བྱས། ཨ་ནི་ཁག་ཅིག་ལ་ཡང་ལས་འབོར་དེ་ལས་ཀ་དཔེ་མི་སྲིད་ཤུགས་ཆེན་པོ་འདུག་སློབ་གྲྭ་ཁག་ཅིག་ནང་ལས་ཀ་དཔེ་མི་སྲིད་ཤུགས་ཆེན་པོ་བྱས་བྱས་ཞེ་དྲག་ཞེ་དྲག་གུ་ཡངས་དང་བསམ་བློ་བཏང་ཡ་གུང་སེང་སོགས་དེ་འདྲ་རག་གི་མི་འདུག་ཟེར་བྱས་དེ་འདྲའི་གི་རྒྱུ་མཚན་ཡོད་པ་ཞིག་འདུག་ འདུག་བྱས་ཙང་ད་དེ་ང་ཚོ་མགྱོགས་པོ་ཞིག་མར་རི་པོར་ཊི་འདི་སྙན་ཐོ་འདི་བཏོན། ཨ་ནི་དེ་ཚགས་པར་ནང་དུ་བར་མ་བཏོན་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ལ་དཔག་པའི་ང་ཚོས་ད་ལྟ་ཡང་ཅིག་དེ་དཀའ་ངལ་སེལ་ཡའི་ཐོག་ལ་ག་རེ་བྱེད་ཡ་འདུག་གོམ་པ་སྤོ་ཡ་འདྲ་བོ་བྱེད་ཀྱི་ཡོད། ལགས་སོ། དེ་ནས་ང་ཚོ་བལ་ཡུལ་སྤོག་ར་ནས་བསོད་ནམས་ཚེ་རིང་ལགས་ཀྱིས་ཞལ་པར་གནང་འདུག་བསོད་ནམས་ཚེ་རིང་ལགས་གསུང་རོགས་གནང་། ལགས་འོ་དེ། ཤེས་ཡོན་དེ་གལ་ཆེན་པོ་བརྩི་གི་རེད། ཤེས་ཡོན་དེ་གལ་ཆེན་པོ་བརྩི་གི་ཡོད་དུས་མི་ཚང་དངོས་གནས་ཉམ་ཐག་སྐྱོ་བོ་དེ་འདྲས་ཨ་ནི་ཡང་ཅིག་སློབ་གྲྭ་ཁག་ལ་སློབ་གྲྭ་ཁག་ལ་བཙུགས་པའི་སྐབས་སུ་ཨ་ནི་དེ་འདྲས་ཀྱི་སློབ་ཡོན་མ་འདང་བའི་ཆེད་ཨ་ནི་དེ་འདྲས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཨ་ནི་དེ་འདྲས་ཡིན་དུས་ང་རང་ཡང་དམིགས་སུ་བཀར་ནས་ཉམས་མྱོང་ཡོད། དེ་འདྲས་ཡིན་དུས་ཨ་ནི་དེ་ཐོག་ལ་ཡང་ཨ་ནི་ཅིག་བསམ་ཚུལ་དང་དགོངས་ཚུལ་ག་རེ་ཡོད་ན་ཟེར་ནས་བཀའ་འདྲི་བྱས་ཡོད། ཐུགས་རྗེ་ཆེ། ལགས་སོ། ལགས་སོ། དངོས་གྲུབ་ལགས་འདི་སྐོར་ཅིག་བཀའ་ཞིག་གནང་རོགས་གནང་། ཨོ། ད་འདི་ད་འདི་འདྲ་རང་རེད། ཤེས་ཡོན་གལ་ཆེན་པོ་ཡིན་པ་འདི་ཨ་ཅང་ཅང་བྱས། ད་ཡིན་ན་ཡང་ད་ལྟ་ང་ཚོ་བཙན་བྱོལ་ཅིག་གི་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་གང་ལྟར་གཞི་རིམ་གྱི་ཤེས་ཡོན་གྱི་དེ་སྤུ་གུ་ད་བོད་པའི་སྤུ་གུ་སུ་ཡིན་ན་ཡང་དེ་རྦད་དེ་རིན་མེད་ཐོག་ལ་རག་དགོས་ཀྱི་ཡོད་རེད། དེ་ད་ང་རང་ཚོ་གསུང་ཡས་དེ་གཅིག་ཟེར་ན་ད་ལྟ་གཏན་འཇགས་སློབ་གྲྭའི་ནང་དུ་བ་ད་གང་ལྟར་ག་ཚོད་རེད། སྡོད་གནས་ཡོད་པའི་ཉལ་ཁང་ནང་ལ་བཅུག་གི་མི་འདུག་གསུང་གི་ཡོད་ཀྱི་རེད། ད་དེའི་གྲས་དེ་ལ་ཡ་ཉམ་ཐག་དངོས་གནས་ཡིན་པ་ཡིན་ན། ཉམ་ཐག་ཡིན་པའི་དེ་གི་ད་དེ་ཡང་ད་ལྟ་ཉམ་ཐག་ངོས་འཛིན་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ལྷན་ཁང་གསུམ་གྱི་སྐུ་ཚབ་ཡོད་པ་ཅིག་གིས་ངོས་འཛིན་ཞིག་གནང་ཡ་ཅིག་ཡོད་རེད། དེའི་གྲས་ལ་ཡ་ད་སློབ་འཇུག་མ་ཐུབ་པ་དང་ཡང་སློབ་ཡོན་མ་གནང་པ་དེ་འདྲའི་རྩ་བ་ཉིད་ནས་ད་ལས་ཡོད་མ་རེད་ཟེར་གྱི་ཞུ་ཡ་ཡིན། ཡིན་ན་ཡང་ད་དེ་ཞུས་པའི་མཉམ་དུ་ལ་ཡ་ཉམ་ཐག་དངོས་གནས་ཡིན་པ་དེ་འདྲ་ཡིན་ན་ཨ་ནི་ས་ཁུལ་སོ་སོ་ནས་ས་གནས་འགོ་འཛིན་ཡོད་རེད། བདེ་དོན་ཡོད་རེད། དེ་འདྲས་ཀྱི་བརྒྱུད་ནས་ཡ་རྒྱབ་གཉེར་གནང་པ་ཡིན་ན་ཤེས་རིག་ལས་ཁུངས་ནས་ད་ཅིག་གི་ཏན་ཏན་འདི་ཚོ་ཐོག་ལ་ང་ཚོས་ག་ཚོད་རེད་འབད་བརྩོན་ཞུ་ཡ་དང་སློབ་འཇུག་ཞུ་ཐུབ་རེད་བསམ་བསམ་དེ་དྲན་གྱི་འདུག་དེ་འདྲ་ཞུ་ཡ་ཡིན། ལགས་སོ། དེ་ནས་དངོས་གྲུབ་ལགས་པ་རུ་དེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་རྒྱ་གར་ནང་ལ་ཡ་ཅིག་གི་ཁ་སོ་ད་ཅིག་སློབ་ཞུགས་བྱེད་མཁན་ད་ལོ་ཚད་ལོངས་པའི་གི་གྲངས་འབོར་དང་སློབ་གྲྭའི་གི་གྲངས་འབོར་གཉིས་འདུག་ཅེས་བསྡུར་བ་ཡིན་ན་གཅིག་བྱས་ན་ད་བར་ལམ་ཅིག་ལ་སྤྱི་ཚོགས་ཁོ་རང་ནང་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་ཙང་སློབ་གྲྭའི་གྲངས་ཀ་དང་སློབ་ཕྲུག་ཡར་འཛུལ་མཁན་གྱི་གྲངས་ཀ་གཉིས་བྱེད་དུས་ག་ལ་འཛུལ་མཁན་ཉུང་དུ་ཕྱིན་བསྡད་པའི་དཀའ་ངལ་ཅིག་ཏན་ཏན་འཕྲད་བསྡད་ཀྱི་ཡོད་པ་འདྲ། དཔེར་ན་ང་ཚོ་གནས་ཚུལ་གོ་ཡ་ཅིག་ད་དཔེར་ན་རིང་མིན་ཌལ་ཧོ་སི་སློབ་གྲྭ་ལོ་50་འཁོར་ནས་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གནང་གི་ཡོད་རེད། ད་དེ་ལ་ཡ་སློབ་ཕྲུག་250་མ་ཞིག་མི་འདུག་ཟེར་དེ་འདྲའི་གནས་ཚུལ་ཅིག་གོ་བསྡད། ད་གཅིག་སློབ་གྲྭ་དེ་མགྱོགས་པོ་སྒོ་རྒྱག་མི་ཡོང་ཟེར་དེ་འདྲའི་གནས་ཚུལ་དེ་འདྲས་བཤད་བསྡད་དུས་ཙང་ནས་ཅིག་ཤེས་རིག་ལས་ཁུངས་ནས་ཅིག་དེ་ཚོ་ཅིག་སློབ་གྲྭ་ཁག་དེ་གི་དེ་ཟླ་སྒྲིལ་བཏང་གནང་ཡས་ཡིན་ནའི་རེད། ཁོ་ཅིག་སྤུ་གུ་གྲངས་ཚད་ད་ཅིག་ཁོ་དུ་བ་ཅིག་ཨོ་རེ་ཁས་མེད་དུས་ཙང་ནས་ཁོ་ཚད་དང་ལྡན་པ་ཅིག་དང་སྤུས་ཚད་ལྡན་པ་ཅིག་ཡོང་ཡས་ལ་ཡ་དེ་འདྲས་ཡང་རྣམ་པ་ཚོ་ཉམས་ཞིབ་དང་དགོངས་པ་དེ་འདྲས་བཞེས་གནང་གི་ཡོད་ནི་མེད་ན། ལགས་རེད། ད་འདི་སྒང་ལ་ད་ང་ཚོ་དགོངས་པ་དཔེ་མི་སྲིད་ཤུགས་ཆེན་པོ་བཞེས་ཀྱི་ཡོད་རེད། འདི་བཞེས་དགོས་ཡས་ཆགས་འགྲོ་གི་འདུག་ག་རེ་ཟེར་ན་ད་འདི་སློབ་གྲྭ་ཁོ་རང་བཙུགས་ཡས་དེ་སྤུ་གུ་ཆེད་དུ་བཙུགས་ཀྱི་ཡོད་རེད། དེ་དུས་ཙམ་པ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་སྤུ་གུ་དངོས་གནས་སློབ་གྲྭ་མང་པོའི་ནང་ལ་ཉུང་དྲགས་མཁན། ད་དཔེར་ན་ད་ལྟ་ཌལ་ཧོ་སིའི་ལོ་རྒྱུས་དེ་ད་ག་རང་རེད། དཔེར་ན་ཌལ་ཧོ་སི་ལ་ཡིན་པ་ཡིན་ན་འཛིན་གྲྭ་ལྔ་པ་མན་ཆོད་ད་ལྟ་ཡོད་མ་རེད། འདི་དྲུག་པ་ནས་ཡར་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ད་སྤུ་གུ་མི་འདུག་སྤུ་གུ་མེད་པ་ཡིན་དུས་ཙམ་པ་ལ་དེ་ད་ལྟ་ང་ཚོས་འདིའི་ཞུ་ད་ལྟ་བསྡད་དུ་ཞུ་སྔ་དྲགས་ཀྱི་འདུག་རྩ་བའི་ཅིག་གི་ཚུར་རྩིས་འདྲ་ལེན་པ་ཡིན་ན་ཨ་ནི་དེ་ལེན་པའི་རྗེས་ལ་ཡ་དེ་ཚོ་གྲས་ད་ཅིག་གི་ཡང་ག་འདྲས་བྱེད་དགོས་ཀྱི་འདུག་ཅིག་གི་ད་དགེ་རྒན་ཡོད་པ་དེ་ཚོ་མཐུན་རྐྱེན་ཡོད་པ་དེ་ཚོ་གི་ཨ་ནི་མ་ཅིག་གི་ཚད་དང་ལྡན་པའི་ཐོག་ནས་ང་ཚོ་བེད་སྤྱོད་འདྲ་བོ་ག་ཚོད་བཏང་དགོས་ཀྱི་འདུག་ཨ་ནི་དེ་ནས་ད་ཕྱོགས་གཅིག་ནས་ད་ལྟ་ད་ཡང་ག་ཚོད་མཐུན་རྐྱེན་ཡོད་པ་བྱས་སྤུ་གུ་ཉུང་དྲགས་ཡོད་དུས་ཡང་མཐུན་རྐྱེན་ཡོད་པ་དེ་སྤུ་གུ་གི་ད་ཀོ་ལི་ཊི་ཟེར་གྱི་རེད་པ། མ་དངོས་གནས་དྲང་གནས་སྤུས་ཚད་སྒང་ལ་ཡར་རྒྱས་བཏང་ཐུབ་ཡས་དེ་འདྲས་ཀྱི་དགོངས་པ་བཞེས་དེ་འདྲས་ཏན་ཏན་ཆགས་དགོས་ཀྱི་འདུག་ཟེར་ཏེ་ང་ཚོ་ནམ་རྒྱུན་ནས་གོ་བསྡུར་ཞུ་བསྡད་ཀྱི་ཡོད། ལགས་སོ། དེ་དུས་ཚོད་ང་ཚོ་སྤྱི་ཡོངས་ཐོག་ནས་ཅིག་བྱས་ད་ཚུར་ག་ཚོད་རེད། འཆར་གཞི་བཞག་ཡ་གི་དགོངས་པ་ཅིག་ཡོད་པ་རེད། ལགས་སོ། དེ་ནས་རྡ་རམ་ས་ལ་ནས་ཉི་མ་ལགས་ཀྱིས་ཞལ་པར་གནང་། ཉི་མ་ལགས་གསུང་རོགས་གནང་། ང་དྲུང་ཆེན་མོ་དངོས་གྲུབ་ལགས་ཞུ་ཡ་ཞིག་ཡོད། ག་རེ་ཡིན་ལབ་ན་ང་ཚོས་ཡིན་གཅིག་མིན་གཅིག་དེ་ནས་ད་ལྟའི་དཔེར་ན་གཏན་ཉིན་སློབ་གྲྭ་འདི་རྒྱ་གར་ཚུར་ནས་ཚུར་ལེན་དུ་སོ་སོ་གི་ད་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དུ་ཚུར་ལེན། ལེན་པའི་སྒོ་ནས་ཚུར་བཤད་ཡ་ད་ག་རེ་ཡིན་རེད་ལབ་ན། ང་ཚོ་དཔེར་ན་བོད་པ་འདི་ནང་ཟེར་གི་ན་བཙན་བྱོལ་འདི་ནང་ལ་ན་དེ་ནི་ང་ཚོ་གཞོན་སྐྱེས་ལས་མེད་མང་པོ་ཟེར། གཞོན་སྐྱེས་ལས་མེད་དེ་ཆ་གི་དང་ཡར་གསོ་སྐྱོང་བྱེད་ཕྱིས་སུ་བྱེད་ཀྱི་ན་ང་ཚོས་ད་ཤེས་རིག་ལས་ཁུངས་དུ་སོ་ཤེས་རིག་ལས་ཁུངས་དུ་གཏན་ཉིན་སློབ་གྲྭ་དུ་སོ་སོའི་བདག་པོ་རྒྱག་ན་མ་གཏོགས་སྔན་མ་ནས་ང་ཚོས་གཞོན་སྐྱེས་ལས་མེད་འདི་ཆ་ཧ་ར་ཡུལ་ནས་གཏན་ཉིན་སློབ་གྲྭ་ཚུར་ལེན་འདི་ག་འདྲ་ཡིན་ཡིན་ན་དྲན་གྱི་འདུག་ལ་ཁོ་དྲན་གི་ཡོད་པས། ཨོ་གསུངས་དང་། ལགས། འདི་ཡང་འདི་ན་འདི་འདི་ལབ་ཡིན་འདི། ད་ལྟ་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་དང་རྒྱ་གར་ཆུང་ཚུལ་ལ་ཡང་དེ་ག་རེ་རེད་འདུག་དེ་ན། ང་ཚོའི་ཤེས་རིག་ལས་ཁུངས་ག་ཚོད་བྱ་བ་བྱེད་ཐུབ་ཀྱང་ཡིན་ན་བཙན་བྱོལ་ནང་འདི་ནང་ལ་གཞོན་སྐྱེས་ལས་མེད་མང་པོ་ཡོད་རེད་ར། གཞོན་སྐྱེས་ལས་མེད་འདི་ཆ་ག་ལ་དང་པོ་ང་ཚོ་གི་འདི་ཆ་ག་ལ་ད་ཤེས་རིག་ཡིན་འདི་ཡིན་ར་བལྟས་ན་ང་བསམ་ཚུལ་ཡིན་ན་དེ་ག་གི་དྲན་འགྲོ་ངེས་ག་རེ་ཡང་ལ་དང་པོ་ལོ་ཁ་ཤས་ཅིག་རྗེས་ལ་ང་ཚོའི་གཞོན་སྐྱེས་ལས་མེད་འདི་ཆ་ག་ལ་ལས་ཀ་བྱས་ན་ག་རེ་འདི་ཆ་ག་རེ་ཤེས་རིག་སྤྲད་ན་རྗེས་སུ་ང་ཚོའི་ཤེས་རིག་ལས་ཁུངས་ནས་ད་གཏན་ཉིན་སློབ་གྲྭ་དང་ང་ཚོའི་ཤེས་རིག་ལས་ཁུངས་དང་ཚོ་བྱས་ན་མ་གཏོགས་ད་ལྟ་ང་ཚོའི་གཞོན་སྐྱེས་ལས་མེད་མང་པོ་ཟིག་ཡོད་རེད། འདི་ཆ་ག་ལ་ཤེས་རིག་ད་ཤེས་རིག་ཡིན་འདི་སྤྲད་ཡ་དེ་ང་བསམ་ཚུལ་ཡིན་ན་ཧོང་གལ་ཆེ་པོ་རེད་འདི་རེད། ད་ག་འདྲ་ཡིན་ན་དངོས་གྲུབ་ལགས་གསུང་རོགས་གནང་། ཕལ་ཆེར་དངོས་གྲུབ་ལགས་གསལ་པོ་བྱུང་ཡོད་ན། ང་གསལ་པོ་ཞེ་དྲག་བྱུང་མ་སོང་། ལགས། ཁྱོད། ལགས་སོ། ཕལ་ཆེར་འདི་དགོངས་འཆར་རང་ཡིན་པའི་བཟོ་འདྲ་པོ་ཅིག་འདུག་བྱས་ཙང་འདི་ནས་ང་ཚོ་ཐུབ་བསྟན་ལགས་ཀྱིས་ཞལ་པར་གནང་གི་འདུག་ཐུབ་བསྟན་ལགས་གསུང་རོགས་གནང་། ཐུབ་བསྟན་ལགས་བཞུགས་ཡོད་ན། ད་ལྟ་ང་ཚོ་འབུམ་ཐར་གྱི་སློབ་གྲྭ་དེ་དགེ་རྒན་འོས་སྦྱོང་གི་ཆེད་དུ་དམིགས་བསལ་གྱི་ད་དེ་ནས་ཕར་རྒྱུན་དུ་དགེ་རྒན་འོས་སྦྱོང་གི་ཆེད་དུ་གནང་ཡ་ཡིན་ན་ཡང་བསྐྱར་དུ་ཡང་སློབ་གྲྭ་གཞན་དག་མུ་མཐུད་ནས་སྔོན་མ་ནང་བཞིན་བཙུགས་གནང་ཡ་ཡིན་ན་དེ་ག་འདྲ་ཡིན་ན་བཀའ་འདྲི་ཞུ་ཡ་ཡིན། ལགས་སོ་དངོས་གྲུབ་ལགས། དེ་ད་ལྟའི་ཆ་ལ་ཡ་དགེ་རྒན་འོས་སྦྱོང་རང་རེད། ད་ལྟ་དེ་ད་ལོ་བཞི་ཡུན་ཅན་གྱི་དེ་ན་BA BEd བྱས་ BSc BEd ཚན་རིག་དང་སྒྱུ་རྩལ་གྱི་ལོ་བཞི་ཡུན་ཅན་གྱི་དགེ་རྒན་འོས་སྦྱོང་རང་བྱས། དེ་ནས་འདི་སྒང་ལ་ཡ་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་ཡང་ལོ་གཅིག་གི་དགེ་རྒན་འོས་སྦྱོང་། དེ་ནས་ད་ལྟ་ང་ཚོ་ད་དེ་མ་གི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དང་འབྲེལ་བ་ཡོད་རེད། ཁོ་རང་ཚོའི་གི་ག་ཚོད་ལག་འཁྱེར་དང་དེ་ཚོའི་ཐོག་ལ་ཁོ་རང་ཚོས་ཁུངས་བྱས་བྱས་ཁོ་རང་ཚོས་ཕྱག་རོགས་གནང་གི་ཡོད་རེད། བྱེད་དུས་ཙམ་པ་གཞུག་གུ་ང་ཚོ་MEd བྱས་བྱས་ཡང་དེ་ལ་BEd ལ་མཐོ་བ་གི་MEd འདི་འདྲས་ཀྱི་འོས་སྦྱོང་བྱས་ད་ག་ག་ལ་ཡ་བཙུགས་ཐུབ་ན་བསམ་པའི་དེ་འདྲས་སྲིད་བྱས་ད་མཐུན་རྐྱེན་དེ་ཚོ་ད་ལྟ་ང་ཚོ་ཕ་གིར་འབྱོར་ཡས་དེ་དེ་ཚོ་དམིགས་སྒོ་བཞག་བྱས་དེ་ཞུ་གི་ཡོད། དངོས་གྲུབ་ལགས་ད་གིན་གོང་དེ་ལ་ཡ་ཅིག་ཁོ་རང་བཀའ་མོལ་རིང་པོ་གནང་ཡས་དེ་ནང་དྲི་བ་རྡོག་རྡོག་འདི་རེད་ཤག་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་ཅིག་འདུག་ཅེས་བར་དུ་ལྷག་བསྡད་ཡོད་རེད། འདི་གས་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ནས་ད་ཅིག་ལྟ་རྟོག་གནང་ཡས་དང་ཨ་ནི་ད་དམིགས་བསལ་གྱི་སློབ་སྦྱོང་གནང་ཡས་དེ་འདྲའི་གི་ཡང་ཅིག་དགོངས་པ་འདི་འདྲ་བཞེས་གནང་གི་ཡོད་མེད་ན། ད་ལྟའི་དཔེར་ན་ཤེས་རིག་གི་ལས་གཞིའི་ནང་ལ་ཡ་དེ་ཚོ་དམིགས་བསལ་གང་ཡང་མི་འདུག་ཡིན་ན་ཡང་དཔེར་ན་ད་ལྟ་དེའི་ཐོག་ལ་ཡ་ནང་སྲིད་ལས་ཁུངས་ཀྱི་ཅིག་གཞོན་སྐྱེས་ལས་མེད་ཚོ་ལ་ཡ་ད་ས་གནས་ཚང་མ་ལ་ཡ་དེ་འདྲའི་གི་སྡེ་ཚན་ལས་ཁུངས་རང་བཙུགས་བྱས་ཕྱག་རོགས་གནང་ཡ་དེ་འདྲ་གནང་བསྡད་ཀྱི་འདུག་བསམ་གི། དེ་ནས་ཡང་ཤེས་རིག་ལས་ཁུངས་ལ་དཔེར་ན་ད་ལྟ་འདི་འདྲ་བོ་ཡིན་ན་ད་ཅིག་གཞོན་སྐྱེས་ཤེས་ཡོན་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་དགེ་རྒན་གྱི་རེད། ད་ག་ནང་བཞིན་ལས་བྱེད་ད་ལྟ་དེ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡིན་པ་ཡིན་ན་ད་ལས་བྱེད་ཕལ་ཆེར་100་ལྷག་ཙམ་ཞིག་ད་ལྟ་དྲུང་ཡིག་གི་བཟོ་འདྲ་དེ་འདྲ་རྩིས་པ་གི་བཟོ་འདྲ་དྲུང་ཡིག་གི་བཟོ་འདྲ་དེ་འདྲ་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་དེ་ཚོ་ཡང་རིམ་པས་རིམ་པས་ཀྱི་ས་མིག་མང་པོ་ཐོན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཤེས་ཚད་དང་དེ་ཚོ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ཨ་ནི་གཞན་པ་ད་ལྟ་འདི་སྐོར་ལ་ནང་སྲིད་ལས་ཁུངས་ཀྱིས་ད་ལྟ་འབད་བརྩོན་གནང་བྱས་ད་ལྟ་ལས་འགུལ་སྤེལ་བཞིན་པ་འདྲ་ཅིག་རེད་ཤག་ལགས་སོ། དེ་ནས་ང་ཚོ་མཐའ་མ་དེ་ཨ་སམ་ནས་བྱམས་པ་ལགས་ཀྱིས་ཞལ་པར་བྱུང་། དུས་ཚོད་ཞེ་དྲག་མེད། དྲི་བ་དེ་ཐུང་ཐུང་བྱས་ཅིག་གསུང་རོགས་གནང་། བྱམས་པ་ལགས་བཞུགས་ཡོད་ན། ད་ལྟ་འདི་ལའང་། ད་ལྟ་འདི་ཤེས་རིག་ལས་ཁུངས་ངོས་ནས་ད་ཆོས་སྒར་ཁག་གི་སློབ་གྲྭ་ཁག་ལ་ཡང་མཐུན་འགྱུར་དང་སྟངས་འཛིན་སོགས་ལ་ཡང་དགོངས་གཞི་ག་རེ་ཡོད་ན། ལགས་སོ། དངོས་གྲུབ་ལགས་འདི་ལན་ཐུང་ཐུང་ཞིག་གནང་རོགས་གནང་། ལགས་སོ། ད་ལྟ་ད་ཆོས་སྒར་ཁག་གི་སློབ་གྲྭའི་ཐོག་ལ་ཡང་སྟངས་འཛིན་ཟེར་དམིགས་བསལ་གང་ཡང་ཐད་ཀར་ཞུ་གི་ཡོད་མ་རེད། ཞུ་ཐུབ་ཡས་གང་ཡང་དེ་འདྲ་ཡོད་མ་རེད། ཡིན་ན་ཡང་དཔེར་ན་ཅིག་གི་སློབ་གྲྭ་ཆོས་སྒར་ཁག་ཁ་ཤས་ནས་སློབ་གྲྭའི་ནང་ལ་ཡང་ཨ་ནི་ཤེས་ཡོན་གྱི་ཅིག་སློབ་ཁྲིད་བྱེད་སྟངས་ད་ག་ནང་བཞིན་གྱི་ཅིག་གི་ག་ཚོད་རེད། སློབ་ཚན་མར་བག་ལེབ་སྒྲིག་སྟངས་དེ་ཚོའི་ཐོག་ལ་ཡང་ཟབ་སྦྱོང་དེ་འདྲ་གནང་རོགས་གནང་ཞེས་བྱས་དེ་འདྲ་གསུང་མཁན་དེ་འདྲ་ཡོང་གི། ལགས་ལགས་སོ། དེ་འདྲ་ཡོང་དུས་ཙམ་པ་ལ་ང་ཚོ་ཤེས་རིག་ནས་དམིགས་བསལ་མཐུན་འགྱུར་བྱས་བྱས་དེ་ནས་མར་ཤེས་ཡོན་འགན་འཛིན་ཚོ་མར་ཆེད་མངགས་བཏང་དེ་འདྲ་རོགས་པ་ཞུ་གི་ཡོད། ལགས་སོ། ལགས་སོ། དངོས་གྲུབ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ང་ཚོ་གོང་དུ་བཅར་འདྲི་ཞུ་ས་ཤེས་རིག་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་དངོས་གྲུབ་ལགས་རེད། དངོས་གྲུབ་ལགས་ང་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གྲུབ་ལགས་ཐུགས་རྗེ་ཆེ་གནང་། དེ་ནས་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་ལ་རྒྱ་ནག་ནས་བཟོ་སྐྲུན་བྱས་པའི་བོད་ཀྱི་གསང་བ་ཞེས་པའི་གློག་བརྙན་སྐོར་དང་རྒྱ་ནག་གཞུང་གིས་རིགས་རྫས་བེད་སྤྱོད་བྱས་ནས་ཆབ་སྲིད་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེའི་སྐོར་ལ་ཡང་ང་ཚོ་ཞུ་ཡས་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རྣམ་པ་ཚོ་བཞུགས་གདན་འཇགས་དགོས། ལས་རིམ་རྗེས་མ་ཁག་ལ་ཡང་མཇལ་ཡོང་།